ད་འོ་དེ་འདྲ་རེད་དོ། ད་དེ་ཡིན་ཙམ་མ་ལ་ནིའུ་ཡོག་ད་ལྷག་དཀར་དེ་དང་པོ་བྱུང་སྟངས་དེ་ག་འདྲ་བྱུང་ཟེར་ན། བོད་ནང་ལོགས་ལ་ད་བོད་ཀྱི་ཆོས་དང་རིག་གཞུང་ད་སྐད་དང་ཡི་གེ་ཡོངས་སུ་རྫོགས་པ་ལ་ཡ་རྒྱ་ནག་གུང་ཁྲན་གྱི་ཨ་ནི་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་རྩ་མེད་བཏང་བསྡད་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་བོད་ནང་ལ་བསྡད་མཁན་གྱི་ཨ་ནི་གཞིས་ལུས་མི་མང་དེ་ཚོ་གིས་ཨ་ནི་ལྷག་དཀར་སྲུང་བརྩི་གནང་འདུག་བ། ལྷག་དཀར་སྲུང་བརྩི་གནང་། ལྷག་དཀར་སྲུང་བརྩི་གནང་བ་དེ་ཨ་ནི་ད་ལྟ་རེད་ཅིག་གི་གནའ་སྔ་མ་བོད་ནས་གནའ་སྔ་མ་བོད་59སྔོན་ནས་ཡོད་རེད་ལུགས་འདུག་དེ་ཡིན་མིན་ལ་ངས་མི་ཤེས། དྲང་པོ་ཞུ་དགོས་ར། ཨོ། ཞེ་དྲག་ཧ་གོ་མ་སོང་། དེ་ཡོད་ཅིག་གི་ཁུངས་རོགས་དེ་ང་ཞེ་དྲག་མཐོང་མ་སོང་། ག་བ་ཡིན་ན་ཅིག་ངས་མཐོང་མ་སོང་ཟེར་དགོས་ར། ཡོད་སྲིད་ཀྱི་རེད་བ། ཨ་ནི་ད་ལྟ་ལྷག་དཀར་དེ་ཨ་ནི་དེ་འདྲས་ཅིག་གནང་བ་རེད། ཨ་ནི་བོད་ནང་ལོགས་ལ། འོ་དེ་ན་ཨ་ནི་དེའི་རྗེས་ལ་ཨ་ནི་དེ་གི་ཨ་ནི་ག་རེ་ཟེར་ད། དཔེར་ན་རྒྱ་མིའི་ཚོང་ཁང་དུ་བོད་པ་དང་སོ་སོ་ནང་བསྡད་ས་རྩ་ལ་ཡ་ཟ་ཁང་ཡིན་ན་ཚོང་ཁང་ཡིན་ན་རྒྱ་མིའི་ཟ་ཁང་བོད་ཀྱི་ད་དེ་ཏོག་ཙམ་ཐག་རིང་ཙམ་ཅིག་ཐག་སོ་སོ་སྒོ་རྩ་ཡིན་དུ་བ་རྒྱ་མིའི་ཚོང་ཁང་ཟ་ཁང་དེ་འདྲ་ཡོད་རྒྱུ་ཅིག་བོད་པ་ཚོང་ཁང་དུ་ཟ་ཁང་ཐག་ཏོག་ཙམ་རིང་པོ་ཡིན་ན་ཨ་ནི་ཁོ་ཚོ་གཟའ་ལྷག་པ་ཉི་མ་དེ་ཨ་ནི་ནམ་རྒྱུན་ཆ་ཚང་བྱེད་མ་ཐུབ་པ་ཡིན་ན་གཟའ་ལྷག་པ་ཉི་མ་དེ་དེ་ཉིན་ཁ་ལ་བོད་པའི་ཟ་ཁང་ཐག་རིང་པོ་ཡིན་ན་དེ་ལ་འགྲོ། ཨ་ནི་ཉོ་ཆ་རྒྱག་ཡ་ཁ་ལག་ཟ་ཡ་དེ་ག་ནང་བཞིན་བོད་ཆས་གྱོན་བོད་ཡིག་ད་ལྟ་ཡོད་ར་བོད་སྐད་བརྗོད་ཡ་ལ་སོགས་པ་འདི་རིགས་མང་པོ་གནང་འདུག་དེ་རྗེས་ལ་ཡ་དེ་ནི་ས་གནས་ནིའུ་ཡོག་ལ་བྱུང་བ་རེད། ད་དེ་ནིའུ་ཡོག་ལ་འགོ་བཙུགས། ནིའུ་ཡོག་འགོ་སུས་བཙུགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པས་འགོ་བཙུགས་རེད། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པས་འགོ་བཙུགས་ནས་ལོ་ག་ལ་གང་ཚེ་ལོ་གཅིག་གཉིས་བེད་སྤྱོད་གནང་ཡོད་ས། ཨ་ནི་དེའི་རྗེས་ལ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པས་ད་ཡོང་ཐུབ་ཀྱི་མི་འདུག་ཟེར། ད་དེ་ཁོ་ཚོ་གི་ག་རེ་ཟེར་ད་དེ་དུས་ཚོད་སྐོར་ར་ཞིག་གོ་ས་མ་རེད། དེ་མི་མང་རྩིས་ལེན་རོགས་བྱས་ན་གསུངས་ནས་འོ་དེ་འདྲ་བྱས་ནས་མ་འོ་ད་མང་པོ་སོང་བ་རེད། དེ་སོང་བའི་རྗེས་རེའི་ནང་ལ་ཡ་ཨ་ནི་ང་ཚོ་མི་མང་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་དེ་ལ་རྣམ་པ་ཀུན་ཏུ་ལས་ངན་ནི་ཁྲིད་སོ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཨ་ནི་དེ་ལྟར་རྒྱབ་སྐྱོར་གནང་བསྡད་མཁན་ཨ་ནི་པ་སངས་ཤར་པ་ལགས་རེད། དེ་ག་ནང་བཞིན་གྱི་ཨ་ནི་དྲང་བདེན་ཆེད་ཀྱི་ལྷག་བསམ་རྣམ་དག་གི་བོད་མི་རིགས་ཆེད་དུ་ལས་དངོས་གནས་དྲང་གནས་ཟེར་དེ་སོ་སོ་ཡིན་ན་ངོ་མ་ངོ་ཤེས་ཀྱི་མེད། ཡིན་ན་ཡང་དཔེ་ག་དེ་ཡིན་ན་ལ་དཔེ་2007་8་དུ་བ་ལ་རེད། ལྔ་དྲུག་དུ་བ་ལ་གྱོན་པའི་འགྲོ་དུས་ཙམ་མ་གསལ་ཁ་ཞིག་བཏང་ཡོང་གི་རེད། ང་དེ་དུས་ཙམ་མ་དྲན་མྱོང་། དེ་མན་ཧ་ཊན་དེ་ངའི་ཡིན་ས་རེད་དྲན་མྱོང་། མགོན་པོ་ས་སྐྱ་ལགས་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་ཀེ་ན་ཌ་ལ་སྤོ་ཚར་རེད། ད་ལྟ་དེ་ནམ་སང་ཡོད། ནམ་སང་བཅས་ཨ་ནི་འོ་ཁོང་ཚོ་ཤི་ཡིན་ས་ཡོད་བསམ་སོང་། དེ་འདྲ་ཞིག་གི་ཨ་ནི་ལྷག་དཀར་དེ་རྩིས་ལེན་པ་རེད། རྩིས་ལེན་ནས་ཨ་ནི་ལོ་མང་པོ་ལས་ཀ་བྱས། ཨ་ནི་ལོ་དེ་རྗེས་ལ་ད་ནི་ནིའུ་ཡོག་ནང་ལ་བསྟན་འཛིན་དབང་འདུས་རང་བཙན་དང་བསྟན་འཛིན་དབང་འདུས་རང་བཙན་ད་ག་ནང་བཞིན་གྱི་ད་གང་ཚང་ངས་མི་ཆ་ཚང་དེ་བྱེད་ཀྱི་མེད་པ་ཞིག་འོ་རེད། བུ་མོ་ཆུང་ཆུང་ཅིག་ཡོད་རེད། དེ་དུས་ཙམ་མ་བུ་མོ་ཅིག་དེ་མི་དེ་ཧ་གོ་མ་སོང་། འོ་དེ་ཡོད་རེད། ཨ་ནི་དབང་འདུས་བསྟན་འཛིན་དབང་འདུས་རང་བཙན། ཨ་ནི་བསྟན་འཛིན་ཆོས་སྒྲོན། ངག་དཔལ། བློ་བཟང་རང་བཙན། བློ་བཟང་དོན་ལྡན་ཡོད། བློ་བཟང་དོན་ལྡན། ཨ་ནི་སྒྲོལ་དཀར་ལྷ་མོ། ཨོ་ཨ་ནི་ཟེར་ར་བ་དེ་ཡ་ད་དེ་ལ་མ་མང་པོ་ཞིག་གིས་དེ་ལ་མ་དེ་པས་ངས་ནས་དཀའ་ལས་རྒྱག་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ཨོ་བུ་མོ་གཅིག་ཡོད་རེད། ད་དེ་མི་བརྗེད་སོང་། ཨ་ནི་ང་ཚོ་བསྟན་འཛིན་ཆོས་སྒྲོན་ལགས་ཡོད་རེད། ཨ་ནི་དེའི་རྗེས་ལ་མ་ད་ལྟ་ཡང་དེ་པས་དེ་མུ་མཐུད་ནས་ཨ་ནི་བྱམས་པ་འབྱོར་ལྡན། ཨོ་ཨ་ནི་ད་ལྟ་ཡང་ཁ་ས་བ་ཆེ་བ་རང་པ། དེ་དབྱིན་ཇིའི་མི་ལ་དེ་ཅི་བར་ད་ལྟ་དེ་ཁོང་བཅས་ཨ་ནི་ད་ན་ཞིག་ད་ལྟ་དེ་མ་བང་བསྒྲིགས་ནས་འགྲོ་དེ་རེད། སོ་སོ་ཡིན་ན་དྲང་པོ་ཤོད་ན་ལྷག་དཀར་གྱི་རྒྱུན་ལས་བྱས་མ་མྱོང་། ཡིན་ནའི་ལྷག་དཀར་ལ་ཡ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཡི་བླ་གཟའ་དང་ལྷག་པར་དུ་བོད་ནང་ལོགས་གཞིས་ལུས་མི་མང་དེ་ཚོ་གི་དམིགས་ཡུལ་ངེས་ཅན་ཞིག་བཟུང་ནས་ཕྱག་ལས་དེ་གནང་ཡོང་རྒྱུ་མཚན་ལ་དེ་ལ་བརྟེན་ནས་ལྷག་དཀར་ལ་ག་དུས་ཡིན་ན་འགྲོ་བསྡད་དགོས། ལྷག་དཀར་ལ་སོ་སོ་དུས་ཚོད་མེད་ན་མ་ཤི་འགྲོ་བསྡད་ཀྱི་ཡོད། འོ་དེ་འདྲ་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དེ་ལྷག་དཀར་ལ་སྲུང་བརྩི་ངོ་མ་དེ་ད་ལྟ་ག་རེ་ཞུ་བསྡད་ཡོད་རེད་ཟེར་ན། ནིའུ་ཡོག་ནང་ཆ་བཞག་པ་ཡིན་ན་སྔོན་མ་ནི་རེད། ཨ་ནི་དང་པོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཅས། དེ་ག་ནང་བཞིན་གྱི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བཅས། ཨ་རི་གི་རྒྱལ་དར་བཅས། ཨ་ནི་ལྷག་དཀར་སྲུང་བརྩི་གི་ད་ལྟ་ཡི་གེ་བྲིས་བཞག་བཞག་བྱས་རེད། འོ་དེ་ཁྱེད་དེ་ཡར་བཞེངས་དེ་ཡར་སྒྲིག་གི་བར་དེ་སྒྲིག་ཚར་བ་དང་ཨ་ནི་ང་ཚོ་ལྷག་དཀར་ཚོགས་པ་ག་རེ་གནང་གི་འདུག་ཟེར་ན། ཨ་ནི་ད་ག་ནང་བཞིན་ཨ་ནི་དེ་རྗེས་ལ་ཡ་བོད་རྒྱལ་ཁབ་ཆེན་པོའི་ཨ་ནི་རྒྱལ་གླུ་བཏང་། ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཚར་དང་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་ངན་དུ་ཁྲིད་སོ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ལ་ཡ་མྱ་ངན་གུས་འདུད་སྐར་མ་གཅིག་གནང་། དེ་རྗེས་ལ་ཡ་ཨ་ནི་མ་གང་ག་མར་བཞུགས། ཨ་ནི་བཞུགས་ཚར་དུས་ཙམ་མ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་འདོན་ཞིག་འདོན། དེ་རྗེས་ལ་ཡ་ཨོ་ག་རེ་ཟེར་རུང་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཞལ་འདོན་འདོན་གྱི་རེད། ཨོ་ཨ་ནི་དེ་ལས་མ་ད་ལྟ་ཧོ་དེ་ག་འདི་བརྗེད་འགྲོ་གི་དེ་འདྲ་སྐད་བཤད་དེ་ར་དེ་བརྗེད་འགྲོ་གི་དོ། སྐད་བཤད་ཡག་ཉམས་མྱོང་དེ་ཞེ་དྲག་མེད་པ་ང་ལ། ཨོ་དེ་འདྲ་རེད། དེ་ཡིན་ཙང་མ་ཨ་ནི་ཞྭ་གདན་དེ་ཨ་ནི་དེའི་རྗེས་ལ་མཐུན་སྒྲུང་འདོན་གི་རེད། མཐུན་སྒྲུང་། ཨ་ནི་དེ་ཚར་ནས་ཨ་ནི་སྔོན་མ་ཡིན་ན་ལྷ་ཁང་ལ་ཨ་ནི་བར་རུ་བར་རུ་མི་སྣ་སྐད་གྲགས་ར་ཆེན་པོ་གལ་ཆེན་པོ་ར་དེ་འདྲའི་སྐད་བཏང་། ཨ་ནི་བོད་ཀྱི་ལོ་རྒྱུས་ངོ་སྤྲོད་བྱས་ལ་སོགས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་རྒྱལ་བའི་ད་དེ་ཡོད་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14་པ་དེ་ལ་རྒྱལ་བའི་མཛད་རྣམ་ངོ་སྤྲོད་འདྲ་བོ། ད་ག་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་ངོ་སྤྲོད་འདྲ་བོ། ད་ག་ནང་བཞིན་གྱི་བོད་ཀྱི་སྐད་ཡིག་ངོ་སྤྲོད་ལ་སོགས་པ། ཨོ་དེ་འདྲའི་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་ཡ། ཨོ་དེ་འདྲ་མང་པོ་གནང་གི་ཡིན་ན་ཡང་དེའི་བར་དུ་བཅས་ལ་ཡ་ཨ་ནི་ད་ལྟ་མི་སྦས་བཞག་ན་མ་འགྲིག་གི་མི་འདུག་འཕྲིན་ལས་སྐལ་བཟང་ལགས་ཞིག་དང་ཁོང་རྣམ་པ་ཚོ་གི་ད་ངས་ནི་གྲོ་ཚིག་དེ་ཇུས་ངན་ཅིག་གི་འོག་ལ་ད་དེ་འདྲ་སྔོན་མ་ནས་མང་པོ་བྱུང་བསྡད་པ། ད་དྲང་པོ་བཤད་ན་བོད་པའི་ནང་ལོགས་ལ་ཡ་ཁ་བྲལ་བཏང་ཡ་སྔོན་མ་ད་ལྟ་དཔེ་མང་པོ་ཞིག་བྱས་བསྡད་སོང་བ། དེ་མ་བང་བསྒྲིགས་ནས་བོད་པའི་ནང་ལོགས་ལ་ཁ་བྲལ་བཏང་ཡ་མང་པོ་ཞིག་འོ་དེ་གི་ད་སྣ་ར་ཞིག་ཁྲིད་ནས་ཨ་ནི་བོད་རང་བཙན་དང་དབུ་མ་གི་རྙོག་དྲ་ར་བྱས། ཨ་དེ་ལྷག་དཀར་སྲུང་བརྩི་བྱེད་མཁན་གང་ག་རང་བཙན་རྩོད་མཁན་རེད། ལྷག་དཀར་སྲུང་བརྩི་བྱེད་མཁན་གང་ག་རང་བཙན་རྩོད་མཁན་རེད། འགྲོ་རྒྱུ་ཡོད་མ་རེད་ཟེར་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་བྱེད་མཁན་ལྷག་རང་བཙན་རེད་ཟེར་ན་ད་ཡག་པོ་རེད་ད། ཁོ་ཚོ་བྱེད་ཀྱི་མེད་ལོག་པ་རེད་ག་རེད་ད། དེ་བྱས་ནས་གང་ལྟར་མི་དྲུག་བདུན་མ་གཏོགས་མི་གཉིས་གསུམ་མ་གཏོགས་མེད་པ་དེ་བཟོ་རེད། ཡིན་ན་ཡང་ད་ད་ལྟ་ཆ་ལ་ཡ། ཞེ་ན་ཚ་ཤོས་ཀྱི་ག་རེ་མཐོང་དེར་ང་ངོ་མ་མཐོང་དེ། བོད་པའི་ཆོལ་ཁ་བོད་ཆོལ་ཁ་གསུམ་དུ་ཡ་གཅིག་སྒྲིལ་རེ་ཡག་པོ་ཞིག་ཆགས་འོང་དུས་ཙམ་མ་དེ་གཏོར་ཡག་གི་རྒྱུ་ཞིག་འདུག་དེ་དེ་མ་ག་བ་རེ་ཅིག་ལ་སླེབས་ཡོང་གི་ན་མི་ཤེས། དཔེ་ཆ་བཞག་ན་2008་ལ་ཡ་དངོས་གནས་དྲང་གནས་ཟེར་དུས་བོད་ཕྱི་ནང་གཉིས་དེ། སྟོང་རྩ་གཅིག་སྒྲིལ་བྱས་ནས་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་པ་རེད། ནིའུ་ཡོག་ཆ་བཞག་པ་ཡིན་ན་དེ་དུས་ཙམ་མ་ལ་དྲང་པོ་བཤད་ན། དཀོན་མཆོག་ཁ་ཤས་ལས་ཀ་ལ་འགྲོ་ན་ང་ལས་ཀ་སྤྲད་ན་ངོ་ཚ་ས་རེད་ཟེར་ནས་ལས་ཀ་གཡུག་ནས་སླེབས་ཡོང་མཁན་དེ་འདྲ་ཡོད་རེད་ད། སྐད་འབོད་རྒྱག་ང་ཚོ་བོད་པ་རེད་ད། ང་ཚོ་བོད་པའི་འགན་མ་འཁྱེར་འགྲིག་ས་མ་རེད་ཟེར། དཔེ་རྩ་མེད་བཏང་སོང་། དེ་ནང་བཞིན་གྱི་ད་ལྟ་ནི་བོད་པ་ཡིན་ད་ལྟའི་ཆ་ལ་ཡ་བྱས་ན་ལྷག་དཀར་ཚོགས་པ་ནིའུ་ཡོག་ནིའུ་ཇེར་སི་གི་ལྷག་དཀར་ཚོགས་པའི་གི་སྒྲིག་གཞི་ག་འདྲ་འདུག་ཟེར་ན་ང་ལྷག་དཀར་ཚོགས་པ་རྒྱུན་ལས་མེད་ད་ཡོང་། དེ་གསལ་བོ་བཟོ་ལ་མ་ཤེས། ད་ང་དེ་བསྟན་འཛིན་ལུང་རྟོགས་ཀྱིས་དྲི་བ་ཞིག་དྲི་རོགས་ཅིག་བཤད་ཀྱི་ཟེར་དུས་ང་རང་དེ་ཅིག་བཤད་དགོས་ར། ལྷག་དཀར་ཚོགས་པའི་སྒྲིག་གཞི་ལ་ཆབ་སྲིད་དེ་ཇུས་གཏོགས་སྐོར་བྱེད་ཆོག་གོ་མ་རེད། དེ་ཡིན་ཙང་མ་བོད་པའི་ནང་ཁོངས་ལ་ཡ་འཆམ་པོ་ཆགས་ཡ་དོན་རྩ་གཅིག་སྒྲིལ་བྱེད་ཡ་ལ་ད་ལྟའི་ཆ་ལ་དྲང་པོ་ཤོད་ན་ལྷག་དཀར་ཚོགས་པ་ཡག་ཤོས་ཆགས་ཏེ་ག་རེ་ཅིག་ཆགས་ཟེར་ན་ཆབ་སྲིད་ལ་ཇུས་གཏོགས་སྐོར་བྱེད་ཆོག་གོ་མ་རེད། ད་ལྟ་ང་ཚོ་ནང་ཁོངས་ཀྱི་རྙོག་དྲ་ཆགས་ངེས་བྱེད་ངེས་ཞིག་གི་དེ་རྙོག་དྲ་བཟོ་བསྡད་ཀྱི་འདུག་བ། ད་དེ་བཟོ་དུས་ཙམ་མ་ད་དེ་ཡང་གཏོར་བཤིག་བཏང་གི་འདུག་བ། ད་ཡང་གཅིག་སྒྲིལ་ཆགས་ཡོང་ཟེར། ད་ལྟ་ཆ་ལ་ཆ་བཞག་ན་ནིའུ་ཡོག་ཆ་བཞག་པ་ཡིན་ན་ལྷག་དཀར་ལ་ཕྱོགས་ཡོངས་རྫོགས་མི་སླེབས་གོ་ད་ལྟ་དཔེ་མི་སྲིད་པའི་ཡག་པོ་འགྲོ་བསྡད་གོ། བོད་སྐད་བོད་ཡིག་དཔེ་ཆ་བཞག་ན་སྤུ་གུ་ཆུང་ཆུང་དེ་འདྲའི་སྔོན་མ་ལྟད་མོ་ལྟ་བསྡད་དུས་ཙམ་མ་ལ། ཨ་འདྲི་ང་ཚོ་ལྟ་བསྡད་དུས་ཙམ་མ་བོད་སྐད་ཁྱོན་ནས་མ་ཤེས་མཁན་དེ་འདྲ་ཡིན་གྱི། ཨ་ནི་ལྟད་མོ་དེ་ཚོ་དབྱིན་ཇི་ལྟ་བསྡད་མཁན་དེ་འདྲ་ཡོད་རེད། ལྷག་དཀར་ལ་ཕ་མ་དེ་ཚོ་དངོས་གནས་དྲང་གནས་ད་ཅིག་ཁྲིད་ཐུབ་ན་ཅིག་ཕན་ས་རེད་བསམ་ནས་ཅིག་ཁྲིད་ཅིག་ཁྲིད་ཅིག་ཁྲིད་ཟེར་ཨུ་ཚུགས་རྒྱོབ་ནས་ཁྲིད་ཟེར། ད་ད་ལྟ་ལ་སྤུ་གུ་དེ་ཚོ་ག་འདྲ་ཆགས་འོ། ངས་ཕ་མ་ཁ་ཤས་ལ་སྐད་ཆ་དྲིས། ད་དེ་ཚོ་ག་འདྲ་བྱེད་ཀྱི་འདུག་སྤུ་གུ་དེ་ག་འདྲ་བྱེད་ཀྱི་འདུག་ད་དེ་ཚོ་ནང་ལ་གླེང་སློང་མེད་པ་ལ་དཔེ་བོད་གཞས་རྐྱང་རྐྱང་འཚོལ་ནས་བསྡད་ཀྱི་འདུག་ཟེར། བོད་གཞས་རྐྱང་རྐྱང་ལྟ་གི་འདུག་ཟེར། ཨ་ནི་ཕྱུ་པ་དང་འོག་འཇུག་དང་ཅི་ཡོད་ལྷམ་གོག་ལ་སོགས་པ་དེ་འདྲའི་སོ་སོ་ལ་ད་དགོས་ཡ་དེ་འདྲ་ཨོན་ལན་དུ་བ་དང་ག་བ་ཡིན་ན་དེ་དྲ་རྒྱ་དུ་བ་ལ་འཚོལ་ལ་སོགས་པ། ཨ་ནི་བོད་སྐད་ཀྱི་ཨ་ནི་གཞས། ད་གཞས་འཁྲབ་དགོས་རེད་བ། སྒོར་གཞས་དེ་འཁྲབ། སྒོར་གཞས་དེ་འཁྲབ་དུས་ཙམ་མ་ལ། སྒོར་གཞས་དེ་འཁྲབ་དུས་ཙམ་མ་ལ་གཞས་དེ་འཁྲབ་ཡ་ལ་དགའ་བོ་བྱེད། གཞས་དེ་གིས་ག་རེ་ཕན་གྱི་འདུག་གཟུགས་པོ་ལ་འཕྲོད་བསྟེན། ཨ་ནི་རྗེས་མ་སོ་སོ་ད་ལྟའི་ཆ་བཞག་སྔོན་མ་ཡིན་ན་བོད་པའི་པར་ཊི་ལ། སྔོན་མ་རེད་ད་ནིའུ་ཡོག་ཆ་བཞག་ན་བོད་པའི་གི་དེ་འདྲའི་གི་ད་ལྟ་ང་ཚོ་འདུ་འཛོམས་གི་མཛད་སྒོ་པར་ཊི་དེ་འདྲ་ཚོགས་སོང་ན་དང་པོ། མཛད་སྒོ་ཚར་དུས། རྔ་རྡུང་ཡ་སྒོར་གཞས་གཉིས་སུ་ཞིག་འཁྲབ་གི་རེད། རེད་བ། དེ་ཚར་ལོང་མེད་རེད། གཞོན་སྐྱེས་གང་ག་དེ་འཁྲབ་བཞག་གི་རེད་ད། དབྱིན་ཇི་ཌན་སི་བཏང་བཞག་གི་རེད། དབྱིན་ཇི་གཞས་རྐྱང་རྐྱང་ཨ་ནི་རྒྱ་གར་གཞས། དེ་རྐྱང་རྐྱང་བཏང་བསྡད་རེད། ད་ལྟ་བོད་པ་ག་འདྲ་ཆགས། སྔོན་མ་ཡིན་ན་བོད་པའི་པར་ཊི་ལ་རྒྱ་མ་ཐུང་ཐུང་དེ་འདྲ་གྱོན། ལེའུ་ར་ད་ཌན་སི་རྒྱག་དགོས་ར་ཨེ་རྒྱག་དེ་སི་ལི་ལི་དེ་འདྲ་གྱོན་ནས་བུ་མོ་དེ་ཚོ་ཡིན་བུ་དེ་ཚོ་ཊའི་སུ་ཊི་དེ་འདྲ་ལེགས་རེད། ད་ལྷག་དཀར་དང་འགོ་བཙུགས་ནས་བཟུང་སྟེ་ངས་ཁེ་ཕན་དེ་ཞུ་གི་ཡོད་ལ། ལྷག་དཀར་དང་འགོ་བཙུགས་ནས་བཟུང་སྟེ་བོད་པའི་གི་པར་ཊི་མཛད་སྒོ་ལ་ག་འདྲ་སླེབས་དགོས་རེད། ཕྱུ་པ་གྱོན། བོད་བཟོ་འོག་འཇུག་གྱོན། ཐ་ན་ཚ་བ་ཞེ་པོ་ཡིན་ན་བོད་བཟོ་འོག་འཇུག་ཞིག་མ་གཏོགས་གྱོན་མ་ཐུབ་ན་གྱོན། སུ་ཊི་གྱོན་མཁན་ཉུང་ཉུང་ཆགས་ཚར་རེད། བུ་མོ་དེ་ཚོ་ཕྱུ་པ་གྱོན་པས། ད་དཔེ་ཅི་འདུག་བ། ད་ལྟ་དེ་དབྱིན་ཇིའི་དཔེ་ལ་མ་སོང་དེ་ག་རེ་ལབ་ཀྱི་འདུག་ད་ལྟ་དེ་འདི་ལབ་ཀྱི་འདུག་ མེ་ལྕེ་ཡིན་ན་ཅི་ལབ་ལ་ད་ཐོག་ཁ་དང་འོག་ཏུ་དེ་གང་ག་ལ་ཅི་མེ་ལྕེ་ཟེར། ཨོ་དེ་འདྲའི་དྭངས་ས་ཅིག་ངས་ནི་དེ་ཚོ་བོད་པའི་གི་ད་དེ་འདྲ་བྱས་ནས་བོད་པའི་པར་ཊི་ད་ལྟ་ད་ཆོས་པ་ཁྱེད་ངས་ག་ཚོད་ཡོད་རེད། སྔོན་མ་ག་ཚོད་ཡོད་རེད། དེ་ལྷ་ཁ་ཐུགས་ཀྱི་བཀའ་དྲིན་རེད། ཨ་ནི་གཞས་ཞབས་བྲོ་འཁྲབ་ན་བོད་གཞས་རྐྱང་རྐྱང་འཁྲབ་ད་ད་ད་ཆོ་ག་སེམས་ཁུར་བྱེད། རེད་བ། བོད་ཕྱི་ལོགས་ད། བཙན་བྱོལ་ཕྱི་ལོགས་ནང་ལྷག་པར་དུ་དེ་ལ་ཡ་གྲངས་ཉུང་མི་རིགས་བོད་པ་ཉུང་ཉུང་མ་གཏོགས་མེད་པ་ཡིན་ན། ནིའུ་ཡོག་འདི་ནང་ལ་མི་ས་ཡ་15་20་ཡོད་ས་ལ་བོད་པ་ག་ཚོད་ཡོད་རེད། བོད་པ་ཁྲི་གཅིག་ཙམ་ཡོད་འགྲོ། ནིའུ་ཡོག་རྒྱལ་ས་མགོ་སྐུ་གང་ས་ག་ལ་ཅིག་ཆོས་པ་གྱོན་མཁན་རེད། དཔུང་སྡེ་བཏང་མཁན་རེད། མཐོང་ཡ་ཡ་ཆགས་དེ་རེད། གང་ག་ལ་དག་སྣང་ལས་གཞོན་སྐྱེས་དེ་ཚོ་ལ་དམིགས་བསལ། ཨ་ལས་བོད་སྐད་དེ་འཕྲོ་དུས་ཙམ་མ་ལ། བོད་སྐད་ཡག་པོ་ཤེས་ས་སོང་ན། དེ་བོད་སྐད་མ་ཤེས་ན་འགྲིག་གི་མི་འདུག་ཁོང་ཚོ་ལ་ཉིད་ཀྱི་གང་ཡིན་ཟེར་ན་གཞས་ཚིག་དག་གོ་གི་མི་འདུག་བོད་སྐད་མ་ཤེས་ན། ལྷག་དཀར་ལྷག་དཀར་པ་དང་འགྲོ་བོད་སྐད་ཡག་པོ་ཆགས། ལུས་རྩལ་ཆགས་ཡག་པོ་ཆགས་ཙམ་ད་དེ་རྗེས་ལ་ག་རེ་ཆགས་འགྲོ་གི་འདུག་ད་བོད་སྐད་སྦྱོང་ཡག་འགོ་ཚུགས་དགོས་གི་འདུག་ཁོང་ཚོ་ཉིད་ཀྱི་བོད་སྐད་སྦྱོང་ཡག་འགོ་མ་ཚུགས་ན་ག་རེ་ཆགས་ཀྱི་འདུག་བོད་སྐད་དེ་འཕྲོ་དགོས་ལ་ཡི་གེ་ལ་མི་རྗེས་ལ་བཏང་རོགས་བྱེད་ལབ་ན་སོ་སོ་བོད་སྐད་ཉན་དགོས་ར། ཚིག་དེ་འདྲ་ཉན། ང་ཚོ་རྒྱ་གར་དཔེ་ཆ་ལྟ་ག་འགྲོ་ཡ་ཧིན་དི་མ་ཤེས་ན་རྒྱ་གར་དཔེ་ཆ་ཧི་རོ་དང་ཇག་པ་ནོར་འགྲོ་གི་ཡ། འོ་དེ་འདྲ་བོ་ཆགས་འདུག་ད། བོད་སྐད་ཤེས་དགོས་གི་ད། ཨ་ནི་བོད་སྐད་ཤེས། བོད་སྐད་ཤེས་ཡ་ལ་ཡང་བོད་ཡིག་ཤེས། དེ་གང་ལྟར་རིམ་པ་རེ་མ་ཟད་སྐད་ཆ་རེ་མ་ཟད་དཔེ་མི་སྲིད་པ་ལྷག་དཀར་ཕན་ཐོགས་ཆེན་པོ་ཆགས་དགོས་པ་རེད། ཡིན་ན་ད་དེ་ན་ཚ་རབ་ཏུ་ག་རེ་བྱུང་རེད་ཟེར་ན་ང་དེ་འདྲའི་གོ་ཡ་རེད་ད། སྡེ་ཁག་ཚོགས་པ་གིས་རྡ་རམ་ས་ལ་བུ་ཞིག་དང་བུ་མོ་ཞིག་རེད་ལུགས་འདི་གཞས་བཏང་ཉེ། ད་ཡིན་ན་ངའི་གོ་ཚུལ་རེད་ད། དེ་ཁུངས་སྐྱེལ་ར་སྤྲད་ས་དེ་གས་མེད། གཞས་ཞེ་པོ་ཅིག་འཕྲོ། གཞས་བསླབ་དགོས་རེད། ཨ་ནི་འཕྲོད་བསྟེན་བྱས་ནས། ད་ལྟ་གངས་ཅན་སྐྱིད་གཤོངས་ཀྱི་བོད་གཞུང་གི་ལས་བྱེད་ཟུར་པ་ཡིན་ན་རེད། ལས་བྱེད་ལས་ཐོག་ཡིན་ན་དེ་རྣམ་པ་ཚོ་རེད། ཨ་ནི་ད་ག་ནང་བཞིན་དགོང་དག་ལ་ད་གཞས་ཞབས་བྲོ་དཔེ་འཕྲོ་ཙམ་མ་ལུས་རྩལ་དཔེ་ཆགས་འགྲོ་གི་འདུག་དེ་འཛམ་གླིང་བོད་པ་གཅིག་པོ་མ་རེད། ལུང་པ་ག་ས་ག་ལ་ཁོ་རང་གི་ཛུམ་པ་ལབ་མཁན་དེ་ཡོད་རེད། འཕྲོད་བསྟེན་བྱེད་ཡག་ཅིག་དེ་ནང་བཞིན་ད་དབྱིན་ཇི་གི་ཛུམ་པ་ལ་འགྲོ་དེ་ལས་བོད་གཞས་འཕྲོ་དེ་ནི་དགའ་གི་རེད་བ། སི་པེ་ནིཤ་དང་དབྱིན་ཇི་གི་ཛུམ་པ་ལ་འགྲོ་དེ་ལས། དེ་ལུས་རྩལ་རེད། ཨོ་དེ་བྱས་དུས་ཙམ་མ་ད་དེ་གཞས་ཞབས་བྲོ་ཡག་པོ་ཞེ་པོ་ཅིག་འཕྲོ། ཨ་ནི་ཕ་གི་གཞས་སྦྱང་དུས་ཙམ་མ་ལ། ཨ་ནི་དགེ་རྒན་གྱི་ཉིན་མོ་ལ་ཨ་ནི་ཁོ་ཚོ་གི་ད་དཔེ་མཛད་སྒོ་དེ་འདྲ་ཤུགས་ཆེན་པོ་བྱས། མཛད་སྒོ་ཤུགས་ཆེན་པོ་ཟེར་ན་མ་འདི་ད་དེ་གཞས་བསླབ་བསྡད་ས་གི་དགེ་ཕྲུག་ཟེར་བ་རེད། ད་མི་དང་ལོ་རྒན་པ་གཞོན་པ་ཡོང་སྲིད་ཀྱི་རེད་བ། ད་དགེ་རྒན་ཉིད་ལ་ཡ་མེ་ཏོག་འཁྱེར་ཡ་ལ་སོགས་པ་དང་རྔན་པ་ཉོ་ཡ་ལ་སོགས་པ་མང་པོ་བྱས་པ་རེད། དེ་བྱས་པ་དང་ཨ་ནི་དཔེ་སྡེ་ཁག་གི་ནང་ལོགས་ལ་མི་ཁ་ཤས་ཤིག་སློང་སློང་ནས་དཔེ། དེའི་ཕུ་ཐུང་རིང་པོ་གྱོན་ཆོག་གི་མེད་ལབ་ཡ་ལ་སོགས་པ། གཞས་འཁྲབ་ཆོག་གི་མེད་ཟེར་ཡ་ལ་སོགས་པ། འོ་དེ་འདྲ་བྱེད་དགོས་རེད་ལབ་འདུག་བྱས་རེད་ལབ་འདུག་ད་ད་ལྟའི་ཆ་ལ་ཆ་བཞག་ན། ཟློས་གར་ཚོགས་པའི་གི་གཞོན་སྐྱེས་དང་གཞས་བཏང་མཁན་རྣམ་པ་ཚོ་ལ་ཞུ་ཡ་གང་ཡང་མེད་ད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ངས་ནི་བགྲོ་གླེང་ཟེར་ནས། རྒན་གོག་ཁ་ཤས་ཤིག་ཡོད་རེད་ད། རྒན་གོག་ཁ་ཤས་ཤིག་ད་ལྟ་སྤོ་འདི་གི་ལོ་དང་ལོ་45་གི་ཉམས་མྱོང་ཡོད་ལོ་དང་། བོད་རང་བཙན་ཤོར་ནས་ཕལ་ཆེར་ཁོས་ཟློས་གར་ཚོགས་པ་འདི་བཟུང་བསྡད་ཡོད་ས་རེད་བ། ལོ་45་ཟེར་བོད་རང་བཙན་ཤོར་ནས་ལོ་60་མ་གཏོགས་འགྲོ་གི་ཡོད་མ་རེད། 45་ཟེར་ད་ལོ་15་ཟིག་མ་གཏོགས་ཤེས་གང་གི་ཁོ་བཟུང་ད། ད་ལྟ་ཁོ་རྒན་ཡོལ་དེ་ནས་ལོ་ག་ཚོད་རེད། དེ་ཡིན་ན། རྒྱལ་ཁབ་གཅིག་གི་ཟློས་གར་ཚོགས་པའི་གི་ལས་ཀ་བྱེད་མཁན་ད་མེད་འདྲ་བོ་ཅིག་ཁོ་ཡིན་ཟེར་གི་འདུག་ཡིན་ན། མངའ་སྡེ་གཅིག་གི་གཞས་རྐྱང་རྐྱང་འཁྲབ་བསྡད་དེ་འདུག་ད་ཁོ་དྲང་པོ་ཞུས་ན། མངའ་སྡེ་གཅིག་གི་གཞས་རྐྱང་རྐྱང་འཁྲབ། ལུང་པ་ཡོད་མཁན་ཡིན་ན་ལོ་25་བཙོན་ལ་བསྡད་ཡ་དེ་འདྲ་རེད། མངའ་སྡེ་གཉིས་ཀྱི་རིག་གཞུང་ཡོངས་རྫོགས་རྩ་མེད་བཏང་བ། གཉིས་པའི་ཆ་ལ་ཟློས་གར་ཚོགས་པ་གི་ནང་ལོགས་ལ་གཡག་བཞོ་ཟེར་གི་འདུག་གཡག་བཞོ་ནི། ད་དེ་ཁོས་ལབ་ཡོད་པ་འགྱུར་རོ། གཡག་ག་བ་ལུང་པ་བོད་ཆོལ་ཁ་གསུམ་སུས་བཞོ་དགོས་རེད། གཡག་བཞོ་མཁན་སུ་ཡོད་རེད་ད། ད་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ས་རེད་པས། འོ་དེ། ལྟོ་གོས་གཅིག་པོ་འཚོལ་ནས། གང་ལྟར་བྱས་བཞག་འདུག་བ། ད་སྤོ་དེ་ཚོ་སྤྲད་དེ། ད་ད་ལྟ་ལ་ཞེན་ཁོག་བྱས་ནས་ཡང་ཁ་བྲལ་བཏང་གི་འདུག་བ། བོད་ཀྱི་ལོ་རྒྱུས་ཁོ་རང་མགོ་ཚོས་ཀྱི་ཡོད་མི་འདུག་དཔེ་ཆ་བཞག་པ་ན་བུ་ལག་པ་བཙན་པོ་ནང་ལ་བཅག་ཆོག་གི་མ་རེད་ལབ་ཀྱི་འདུག་ང་སྤྲེའུ་ཁམས་པ་རེད། སྤྲེའུ་རྒྱལ་རྟགས་བཞེས་ཟེར་དུས་ཙམ་བོད་རང་བཙན་མ་ཤོར་སྔོན་ས་སྔོན་མ་ནས་ཡོད་རེད། སྤྲེའུ་རྒྱལ་རྟགས་བཞེས། གཞས་དང་བྲོ་མགོ་ཚོས་དགོས་ས་མ་རེད། བྲོ་ཟེར་དུས་ཙམ་པ་ཁ་ཁ་རེད། གཞས་ལབ་དུས་ཙམ་པ་ཁ་ཁ་རེད། ད་ལྟ་གང་ག་འཁྲབ་དེ་གཞས་འཁྲབ་དགོས་རེད། ད་བྲོ་འཁྲབ་དགོས་མ་རེད། གཞས་དང་ཞབས་བྲོ་ལབ་ཀྱི་འདུག་བ། བོད་ཀྱི་ལོ་རྒྱུས་ཁོ་རང་སྐད་ཁོ་རང་ལ་འདུག་བ། གཞས་དང་ཞབས་བྲོ་ལབ་ཙམ་པ་གཉིས་ཡོད་པའི་རྟགས་རེད། དང་ལ་དང་སྒྲ་ཞིག་འདུག་བ། སྤོ་དེ་ཧ་གོ་དགོས་རེད། འོ་ཡ། ད་ལྟ་གུ་གུ་ཅིག་འཁྲབ་དེ་དེ་བྲོ་ལབ་དགོས་རེད། གནའ་བྲོ་ལབ་ཀྱི་འདུག་བ། གནའ་བྲོ། འོ་ད་ལྟ་འཁྲབ་དེ་དེ་ལ་གཞས་ལབ་དགོས་རེད། གཞས། འོ་ཡ། དེ་སྤྲེའུ་ཁམས་པར་ཆ་བཞག་པ་ན་རྒྱན་རྟགས་གཞས་ཟེར་དུས་ཙམ་པ་ལ་དངོས་གནས་དྲང་གནས་ཆོས་ཚིག་རྐྱང་རྐྱང་རེད། ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐོར་ནས་དེ་ལས་མ་ རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ད་ལྟ་སྔོན་མ་རིག་འཛིན་ཚངས་དབྱངས་རྒྱ་མཚོ་གི་གསུང་བཞིན་དུ་ཡོད་རེད་བ། དེའི་ནང་ལ་མ་མང་པོ་བྲིས་པ་རེད་ཟེར་གི་འདུག་ང་ད་ལྟ་མཁས་པ་ཁ་ཤས་སྐད་ཆ་དྲིས། རྒྱལ་རྟགས་བཞེས་ཟེར་དུས་ཙམ་པ་ལག་པ་རྐང་པ་གང་ག་གཡུག་ཡ་ཡོད་རེད་ད། གནམ་བྱས་ཏེ་ལྕགས་འཕག་འགྲོ་ཡ་ཡོད་རེད་ད། དེ་བོད་རང་བཙན་མ་ཤོར་ངེས་ནི་རེད། དེ་ནང་བཞིན་གྱི་ད་ལྟ་གི་གཞས་དེ་མང་ཆེ་ནག་ཆུ་གི་གཞས་རེད། ད་ལྟ་ལྷག་དཀར་སྤྲོ་དེ་ཡིན་དང་རྒྱ་གི་གཞས་མ་རེད་ད། ནག་ཆུ་གི་རིག་གཞུང་རེད། ནག་ཆུ་གི་གཞས་རེད། ལོ་ངོ་བརྒྱ་ཕྲག་མང་པོ་འགྲོ་ཚར་ཆོག་གི་གཞས་ཆགས་འགྲོ་རེད། ད་དེ་ལ་ཡ་ད་ལྟ་མི་ཤིང་ན་སང་བོ་སི་བཏང་ཡ་ཞིག་འདུག་དེ་བཏང་ཆོག་གི་མེད་ལབ་ཡིན་ན་གང་ཞིག་གནའ་སྔ་མོ་བོད་རང་བཙན་མ་ཤོར་སྔོན་ལ་སང་བོ་སི་ཡོད་མ་རེད། ད་ལྟ་སང་བོ་སི་ནང་བཏང་ཆོག་གི་མེད་ལབ་ཡིན་ན་མི་ཤེས་མ་གཏོགས་བྱས་པའི་ཁ་གི་བཏང་ནས་གྲོགས་གོ་རེད་སྔོན་མ་ནས། ད་དེ་རྒྱ་མི་གཞས་ག་འདྲ་ཆགས་དགོས་གོ་རེད། བོད་ཀྱི་རིག་གཞུང་ཟེར་ཙམ་པ་ལ་སོ་སོ་སོ་ལུང་ཚན་ལུང་ཚན་ལ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ང་ཚོ་ལུང་པ་ལ་ཁམས་དང་ཨ་མདོ་ལྷ་ས་གཡས་གཡོན་ཡོངས་སུ་རྫོགས་པ་ལ་པང་གདན་པང་ལ་བཏགས་ཡ་མ་གཏོགས་པང་གདན་རྒྱབ་ལ་བཏགས་ཡ་ལ་སོགས་ཡོད་མ་རེད། པང་གདན་ལུགས་དང་པང་ཁ་ལ་བཏགས་གི་རེད། ཡིན་ན་བཙན་བྱོལ་ནང་ལ་ལུང་པ་ག་བ་ལ་ཡིན་ན་མི་ཤེས། པང་ངས་ག་བ་ཡིན་ན་ངས་མི་ཤེས། ད་རེད་ཟེར་ཅི་ཡ་མེད། ད་དཀོན་མཆོག་བསྟན་འཛིན་ཚེ་པང་གདན་རྒྱབ་ལ་བཏགས་མཁན་ཞིག་འདུག་བ་དེ། ཁྱོད་ཚོས་པང་གདན་རྒྱབ་ལོགས་བཏགས་ཤག་འགྲིག་མི་འདུག་ཟེར་མཁན་སུ་གཅིག་བཤད་མཁན་མི་འདུག་བ། ཁ་ཅིག་ཁོ་རང་གི་ལུང་པ་དེ་ག་བ་ཡིན་ན་སྒང་གྲོང་གསེབ་ལུང་པ་ག་བ་ཡིན་ན་དེ་གི་ལུགས་སྲོལ་ཞིག་རེད། རིག་གཞུང་ཞིག་རེད་ཁོ། ཨ་ནི་ཀོ་ལོང་སྡེ་ཁག་ཚོགས་པ་གི་ད་ལྟ་ཡང་ལིན་ཟེར་ནས་ཨ་ནི་ཅིག་རྡུང་འདུག་དེ་རྒྱ་མི་གུང་ཁྲན་གི་ས་སྔོན་མ་ནས་རྡུང་བསྡད་འདུག་དེ་རྒྱ་མི་གི་མ་རེད། བོད་པའི་གི་མ་རེད། སྡེ་ཁག་ཚོགས་པ་རྡུང་ཆོག་གི་མ་རེད། ཡང་ལིན་རྒྱ་གི་རེད་ལབ་ནས་སུས་ལབ་གི་འདུག་སུ་གཅིག་ལབ་གི་མི་འདུག་བ། ཁ་ཅིག་ལབ་གི་མ་རེད། འདྲ་བོ་འདྲ་བོ་ཡོང་ཆོག་གི་རེད་བ། བོད་ཀྱི་རེད། བོད་ཀྱི་དེ་རེད། བོད་ཀྱི་དེ་ཡིན་ན་ཁོ་འགྲིག་གོ་རེད། དེ་རྒྱ་མི་གི་རེད་ཤག་རྒྱ་མི་འདྲ་བོ་ཞིག་འདུག་དེ་རྡུང་ཆོག་གི་མ་རེད་ཟེར། དག་ན་ས་ལ་མི་གཅིག་ལས་བཤད་མཁན་ལས་སོ་དེ་སྤོ་དེ་ལ་སྐད་ཆ་དྲིས་ན་ལས་མ་སོང་ཨ། བོད་ཀྱི་སྡེ་ཁག་གི་དབུ་འཛིན་སྡེ་ཁག་གི་ལོ་རྒྱལ་ཁབ་ཅིག་གི་སྡེ་ཁག་ཚོགས་པ་ག་རེ་དེ་གི་ལས་ཀ་བྱེད་མཁན་ཡིན་ན། དེའི་ཁོངས་སུ་གཏོགས་པ་དཔེར་ན་སྡེ་ཁག་ཚོགས་པ་དེ་སུ་གི་རེད། བོད་ཆོལ་ཁ་གསུམ་བོད་རྒྱལ་ཁབ་ཀྱི་རེད་བ། དེ་ཆོལ་ཁ་གསུམ་ཡོངས་རྫོགས་ཁོངས་ཀྱི་ད་ལྟ་འདི་བྱེད་དགོས་པ་རེད་ད། དེ་རིག་གཞུང་ཡོངས་རྫོགས་ཧ་གོ་དགོས་པ་རེད། གླུ་གར་ཡོངས་རྫོགས་ཧ་གོ་དགོས་པ། ཧ་མ་གོ་ན་སྦྱོང་དགོས་པ་རེད། དེ་མ་སྦྱོང་བ་བྱས། ད་དུང་དཔེ་ཆ་འདི་རྒྱ་གཅིག་རེད་དེ་ཚོ་ཕྲག་དོག་བྱས་དེ་འདྲ་བྱས་ན་ཡག་པོ་རྩ་བ་ཉིད་ནས་མ་རེད། བོད་པ་ནང་ཁུལ་གཏོར་བཤིག་བཏང་གི་མེད་རེད། ཕན་མ་ཐོགས་ན་གནོད་སྐྱེལ་གྱི་མེད་རེད། ཞབས་ཞུ་ཞུ་ཡི་ལོ་གཅིག་རེ་གཅིག་ལོག་གི་འདུག་ཞབས་ཞུ་ག་ཞུ། གླ་ཆ་ཆེ་ས་རག་ཙེ་ད་བོད་གཞུང་གི་ལས་ཀ་གཡུག་འགྲོ་བཞག་གི་འདུག་དེ་ཞབས་ཞུ་མ་རེད། ཕྱི་རྒྱལ་ལ་བསྡད་ང་ཚོ་གང་ལྟར་བོད་པ་གང་ག་དེ་ལས་ཀ་བྱེད་ག་འགྲོ། སུ་ཁ་ཤས་རྒྱ་མི་ཟ་ཁང་འགྲོ། ཁ་ཤས་དབྱིན་ཇི་ཟ་ཁང་འགྲོ། ཁ་ཤས་མགྲོན་ཁང་ལས་ཀ་འགྲོ། ལས་ཀ་གླ་ཆ་དེ་ལས་ཆེ་རག་ན་གཞན་པ་ལ་འགྲོ་བཞག་གི་བ་རེད། དེ་ཞབས་ཕྱི་བརྩི་གི་བ་མ་རེད་ད། ཕྱི་རྒྱལ་འགྲོ་ས་རག་ན་དོན་གཅོད་སྤྱི་འཐུས་བཀའ་བློན་སུ་ན་གཡུག་འགྲོ་བཞག་གི་འདུག་འགྲོ་ས་མ་རག་པ་དེ་ལས་དེ་རོ་དེ་ཞབས་ཕྱི་ཟེར་གོ་མ་རེད་ད། སོ་སོ་ཡོད་རྒྱུ་དེ་ཕར་བློས་བཏང་ནས་ཕ་གིར་བསྡད་ཀྱི་ན་དེ་ཞབས་ཕྱི་ཟེར་གོ་རེད། སོ་སོ་མ་རག་དེ་རག་རྒྱུ་དེ་ས་དེ་ལས་ཐེ་བ་ཞིག་རག་ན་རྒྱུག་འགྲོ་ངེས་ད་དེ་ལས་ཞབས་ཕྱི་ལོག་གོ་མ་རེད་ད། འོ་དེ་ཡིན་དུས་ཙམ་མ་ད་ལྟ་སྡེ་ཁག་ལ་ཅིག་སྤོ་ཅིག་ཅིག་བཤད་ཀྱི་འདུག་འོ་དེ་བྱང་ནག་ཆུ་ཁ་གི་སྐོར་བྲོ་ལོག་གོ་རེད། སྒོར་གཞས། འོ་དེ་རྒྱ་གཞས་མ་རེད། རྒྱ་གཞས་འཁྲབ་ཡས་དེ་ཁ་ཚོན་གཅིག་བསྟན་གྱི་འདུག་བ། དེ་རྒྱ་ཆས་རང་གྱོན་ནས་རྒྱ་སྐད་བོད་གཞས་ཅིག་གྱོན་རྒྱ་སྐད་རང་གྱོན་ནས་བོད་གཞས་ཁོ་རང་མ་རེད་འདུག་བ་དེ། གཅིག་བསྟན་གྱི་འདུག་བ་དེ། དེ་དང་ད་ལྟ་ལྷག་དཀར་གྱི་འཁྲབ་རྒྱུ་དང་འདྲ་གི་མ་རེད་ད། རྩ་བ་ཉིད་ནས་འདྲ་གི་མ་རེད། ལོ་བརྒྱ་ཕྲག་མང་པོ་ཡོད་རྒྱུ་གི་རིག་གཞུང་། བླ་མ་ལ་བསྟོད་པ། དགོན་པ་ལ་བསྟོད་པ། ཆོས་ལ་བསྟོད་པ། འོ་འདི་རྐྱང་རྐྱང་རེད་ད། གཞས་འདི་ཚོ། གཞས་ཚིག་ལ་བལྟ་དགོས། གཞས་འཁྲབ་མ་ཤེས་ན་གཞས་ཚིག་དེ་གཅིག་ཉན་དང་། རྒྱ་གུང་ཁྲན་གྱི་རེད་འདུག་བས། བསམ་བློ་ཁྱོན་ནས་མ་གཏོང་ནས་དཀྲུག་བཞག་རྒྱུ་མ་རེད། མ་འོངས་པའི་གཞོན་སྐྱེས་དེ་ཚོ་ལ་ཡ་དེ་སེམས་ཤུགས་བཅག་བཞག་རྒྱུ་མ་རེད། མེད་ན་སོ་སོ་མར་ཡོང་ནས་སྡེ་ཁག་ཚོགས་པ་ནང་ལ་གཞས་བསླབ་ག་ཤོག་དང་། འདི་ནང་ལ་དེ། གཞས་ཞིབ་པོ་ཤེས་ཀྱི་ཡོད་ན་ད་ལྟ་དེ། ལྷག་དཀར་ལ་གཞས་བསླབ་ག་ཤོག་དང་། དེ་འདི་འདྲ་མ་རེད་འདི་འདྲ་རེད་ལབ་ནས། ཤེས་ཀྱི་མེད་པ། དེང་དུས་གཞས་དེ་ཚོ་ཤེས་ཀྱི་མ་རེད། ད་ལྟ་གཞས། འོ་དེ་ཚོ་དེ་ཤེས་ཀྱི་མི་འདུག་བ། ཤེས་ཀྱི་མེད་ཙང་ནི་ཕྲག་དོག་བྱས་ནས་བཤད་བསྡད་དགོས་པ་རེད། སྐད་ཆ་བཤད་སྟངས་དེ་གཉིས་བརྗེ་པོ་བཤད་ཀྱི་འདུག་ཡིན་ནའི་བོད་པའི་དཔེ་ལ་བྱས་པ་རེད། སྤྲིན་པའི་ནང་ལ་རྡོ་ཞུགས་ནས། སྤྲིན་པའི་ནང་ལ་རྡོ་དྲན་ནས་ཞུགས་ན། རྡོ་མ་མ་རྗེན་རྗེན་ཞུ་བ་མ་དེ་འདྲ་ན་གི་རེད་བ་མགོ། འོ་འདི་འདྲ་བོ། ཕྲག་དོག་རང་བྱས་ནས་ཞུ་བ་ལ། འདི་ག་ཚོ་བོད་ཀྱི་གཞས་འདྲེ་འདྲེ་ནང་ལ་ཡ་ཁམས་གཞས་ཡིན་ཟེར་གྱི་འཁྲབ་གི་འདུག་ཨ། དེའི་ནང་ལ་ཕྱུ་པ་གྱོན་སྟངས་ཅིག་ལྟ་དང་། ག་གུ་གྱོན་སྟངས་ག་གུ། འདི་ལག་པ་གཡོན་མ་གོ་དེ་ལ་བཞག་གི་རེད། ག་གུ་དེ་བཞག་མ་ལ། གྲི་སྐེད་པ་ལ་ཕར་རྫོང་མ་མར་རྫོང་མ་རེད། བྱེད་དང་མང་པོ། ཡིན་ན་ནང་དུ་ལབ་གི་མི་འདུག་ད་ལབ་ན་གང་ཕན་སོང་། དེ་འདྲ་མེད་ས་དགྲ་བསགས་འགྲོ་གི་རེད་དྲན། ནང་ཁུལ་རྙོག་དྲ་ཆགས་འགྲོ་གི་དྲན་ཤེས་གོ་ལབ་གོ་མ་རེད་ད་ཧ་གོ་ཡ། གཡག་ཞོ་ཤ་ལབ་ནས་ཁོ་ཆོས་ཤེས་ལ། གཡག་ཞོ་ཀུ་ལབ་ལ། འཛམ་གླིང་ལ་གཡག་ཞོ་མཁན་ཡོད་མ་རེད་ད། གཡག་ཞོ་ན་གར་ཐེན་གི་རེད་ད། ཡིན་ན་ནོར་ཤ་ལབ་གི་མི་འདུག་པོ། ངས་སུ་ཐུག་ན་ང་ཚོ་དེ་མི་མི་པར་ཐུག་ན་ཤེས་གི་རེད་མ། དྲ་རྒྱ་ནང་དེ་འདྲ་དཀྲུག་བཞག་གི་མ་རེད་ད། ཤེས་འདུག་ཤེས་མི་འདུག་གཡག་ཞོ་ཤ་ཟེར་ང་ཚོ་མགོ་ན་ཚ། ད་ལྟ་བར་ངའི་ཚོགས་པ་གཅིག་ལ་བཤད་མི་འདུག་ངོ་ལ་བཤད་མེད། འདི་ག་ཚོགས་པ་ནོར་རེད་གཡག་ཞོ་ཟེར། ད་འདི་ག་འགོ་འཛིན་ལ་དེ་ཐུག་ན་དེ་འདྲ་མ་ལབ་ལོ་ཡ་ང་ཚོ་འཆར་གཞི་ཡོད་ར། ནང་ཁོང་ཆང་པོ་ལ་འོ་དེ་འདྲ་བཟོ་དགོས་རུ་མ་གཏོགས་ཅི་སྟེ། ཁྱོད་ནི་པ་ཅི་ནི་འཛུགས་འཛུགས་ས་ཡོད་ཚད་པར་བཙུགས་བསྡད་དེ་འགྲིག་གོ་མ་རེད། ཡ་ཡ། ལོ་45་གི་རིང་ལ་གཡག་ཞོ་ཡག་ལབ་བསྡད་ཡིན་རྒྱུ་བས་ག་འདྲ་ཡིན་ན་མི་ཤེས་བ། ཨ་ནི། དེ་འདྲའི་དཀྲུག་རྒྱུ་མེད་རེད། ཨ་ནི་རིག་གཞུང་དེ་ཚོ་དངོས་གནས་ཐོན་ཟེར་ཏེ། འགན་ཡོད་པའི་འགན་ཡོད་མཁན་ཡིན་ན་ཅི་ཡིན་གསུངས་ལ། འགན་ཡོད་མཁན་ཡིན་ན། དེ་རིག་གཞུང་གི་དེབ་དཔེ་མང་པོ་བ་རེད། དེ། དེ་ཡ་དང་ང་དེ་མང་པོ་ཡོད། རིག་གཞུང་དང་རིག་གཞུང་ཧ་གོ་དགོས་ཀྱི་འདུག་ན་རིག་གཞུང་གི་དེབ་དེ་ཚོ་ཀློག་དགོས་ཀྱི་རེད། རིག་གཞུང་གི་དེབ་དེ་ཚོ་ཀློག་དགོས་ཀྱི་རེད། དེ་ཁྱོད་ནི་མ་ལོ་ཟླ་གཅིག་གླ་ཆ་དེ་ཟ་ཨ་ནི། སོ་སོ་དྲན་ཚོད་དུ་མ་ལབ་བསྡད་བསྡད་ན་འགྲིག་གོ་མ་རེད། དེ་རྒྱལ་ཁབ་ཅིག་གི་རིག་གཞུང་ཡོངས་རྫོགས་ལ་ཁེག་མ་རེད་ད། ཅི་བྱས་ན་ད་ལྟ་འགྲོ་ཚར་ཡོད་ཀྱི་རེད་ད། རྒན་ཡོལ་དེ་འགྲོ་ཡིན་འགྲོ་ཁ་ཤས་རྡ་རམ་ས་ཡོད་ལབ་དེ་ག་ཡ་མེད་མི་ཤེས། ཅི་བྱས་ན་ཤེས་ཀྱི་འདུག་བ། ནང་མི་ཟླ་སྒྲིལ་རེད་ད་འགྲོ་ཚར་ན་ཤེས་མ་རེད། གང་ལྟར། མ་འོངས་པའི་གི་གཞོན་སྐྱེས་དེ་ཚོ་ལ་དཀྲུག་ཤིང་བསླངས་མ་བཞག་རྒན་གོག་ཁྱོད་རང་ཚོ་ཁོང་འཛིན་ན་ཚ་ག་རེ་ཡིན་ན་ཡོད་རེད། ད་ཁྱོད་རང་ཚོ་དུས་ཚོད་ཕལ་ཆེར་རྫོགས་རེད། ངས་དྲང་པོ་ཤོད་ཡིན་ད། ད་ད་རེད། ད་ལོ་10་རེད། ད་དེ་འགྲོ་ཡ་རེད་ད། སྐུ་མཁྱེན། མ་འོངས་པའི་གི་བོད་མི་རིགས་དེ་རྡོག་རྩ་གཅིག་སྒྲིལ་བཞག་རོགས་གནང་། ངས་འོ་དེ་ཞུ་དགོས་ད། རྣམ་པ་ཚོ་ཕེབས་ངེས་རེད། ཕེབས་རོགས་གནང་། མ་འོངས་པ་བོད་ལ་ཡང་དང་འཁོར་བ་ཇི་སྲིད་མ་སྟོངས་བར་དུ་གནས་དགོས་དགོས་པ་རེད། དུས་ཚོད་དེ་ལ་སྐུ་མཁྱེན། ང་ཚོ་བོད་པ་ཡིན་ཟེར་ནས་མཉམ་རུབ་རྡོག་རྩ་གཅིག་སྒྲིལ་བྱས་ནས་སོ་སོ་མི་རིགས་ཀྱི་ཆེད་དུ་ག་རེ་བྱེད་དགོས་ན་བྱེད་བཅུག་ནས་བཞག་རོགས་གནང་། དེ་ཁ་བྲལ་བཏང་མ་ཤོག་ར་གནང་། འོ་ངས་དེ་འབོད་སྐུལ་ཞུ་གི་ཡོད་ད། དེ་མགོ་དཀར་པོ་རྣམ་པ་ཚོ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། ཁྱོད་རྣམ་པ་ཚོ་ལྷ་ཡུལ་ཕེབས་མཁན་ལྷ་ཡུལ་ཕེབས། དམྱལ་བ་ཕེབས་མཁན་དམྱལ་བ་ཕེབས་འགྲོ་གི་ར་ད། ད་སོ་སོ་མི་ཚེ་ལ་ག་རེ་བྱེད་ཤེས་ན་དེ་ཞུ་སོང་འགྲོ་ཡ་ར་ད། ཡག་པོ་བྱེད་མཁན་ཡིན་ན་ཡར་འགྲོ་བཞག་གི་མ། ཕལ་ཆེར་བ་དེ་མར་འགྲོ་ས་རེད། ངས་ལྟ་དེ་ན་ཕྲག་དོག་ཞེ་པོ་འདུག་ཨ། ད་མར་འགྲོ་ན་མི་དགེ་འདུག་བ་ལ་ད་བཟོ་བཟོ་ཞིག་བྱེད་དེ་ནས། ད་ལྟ་བསྡད་བསྡད་མཁན་མ་འོངས་པ་ད་ལྟ་བསྡད་བསྡད་མཁན་བོད་མི་རིགས་ཀྱི་འདུག་བ། སྐུ་མཁྱེན། གཞོན་སྐྱེས་འདི་ཚོ་ལ་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་མ་བཞག་རོགས། ནང་འཁྲུག་སྒོ་མ་ཕྱེ་རོགས། རྡོག་རྩ་གཅིག་སྒྲིལ་བཞག་རོགས་གནང་། དུས་རབས་ལ་དཔག་པའི་གི་འགྲོ་དགོས་པ་རེད། འགྱུར་བ་ལུང་པ་གང་ག་འཛམ་གླིང་གང་ག་ཕྱོགས་གཞན་པ་ཞིག་ནས་རིག་གཞུང་སྲུང་སྐྱོབ་བྱེད་མཁན་ལ་ང་དེ་ཡོད་དོ། རིག་གཞུང་སྲུང་སྐྱོབ་བྱེད་མཁན་ཡིན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་འོག་ལ་བསྡད་མཁན་ལ་དེ་རྒྱ་གུང་ཁྲན་འོག་རིག་གཞུང་ག་འདྲའི་སྲུང་སྐྱོབ་བྱེད་མཁན་ད་བསམ་བློ་བཏང་དང་། ད་ལྟ་དེ་བཤད་བསྡད་མཁན་རྒན་གོག་དེ་ཚོ་ལོག་གི་ད། ཕྱོགས་གཞན་པ་ཞིག་ལ་ལབ་དང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་སྒྲོམ་གཞི་འོག་ལ་བསྡད་འགྲོ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འདྲ་བོ་ཡིན་མདོག་མདོག་བྱས་ནས་བཤད་ཡོང་དང་། རྒྱལ་བ་བསྟན་འཛིན་རྒྱ་མཚོ་ཤར་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། འདྲ་གི་མ་རེད། སེམས་ཅན་ཐམས་ཅད་ལ་དབྱེ་བ་མེད་པའི་གི་འདྲ་མཉམ་ལྟ་ཐུབ་མཁན་གྱི་སངས་རྒྱས་རེད་ད། དེ་མགོ་དཀར་སྤྲང་མགོ་གཞན་པ་དེ་ཚོ་མ་རེད་དོ་བ། དེ་འདྲའི་ནང་ཁོང་འཛིང་གི་ན་སྟག་འདྲ་བོ་རེད་དོ་བ། དཀྲུག་ཤིང་བསླང་ས་ལ་བསླང་ག་རེ་བྱེད་དགོས་ན་བྱེད། ཨ་ནི་ཕྱི་ལོགས་ཐུག་པ་ཙམ་མ་སངས་རྒྱས་མདོག་སངས་རྒྱས་ཡིན་མདོག་མདོག་བྱེད་ཀྱི་ད་དེ་མ་རེད་ད། རྒྱལ་བ་བསྟན་འཛིན་རྒྱ་མཚོ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། སེམས་ཅན་ཐམས་ཅད་ལྷ་གི་ནང་ལ་སྙིང་རྗེ་གི་ལྷ། སེམས་ཅན་ཐམས་ཅད་ལ་སྙིང་རྗེ་བྱེད་མཁན་གྱི་ལྷ་རེད་ད། འོ་དེ་ཧ་གོ་དགོས་རེད། འོ་དེ་ཡིན་དུས་ཚང་མ་ལ་ད་སྐུ་མཁྱེན་ཐུགས་རྗེ་གཟིགས། དེ་མ་འོངས་པའི་གཞོན་སྐྱེས་དེ་ཚོ་དཀྲུག་ཤིང་བསླང་མ་བཞག་རོགས་སོ། མ་འོངས་གཞོན་སྐྱེས་དེ་ཚོ་རྡོག་རྩ་གཅིག་སྒྲིལ་བཞག་རོགས་གནང་ཟེར་འོ་དེ་ཞུ་གི་ཡོད། ད་ལྟའི་ཆ་ལ་དྲང་པོ་བཤད་ན་བོད་ཕྱི་ནང་གཉིས་ལ་ཡ་བོད་པའི་ཊི་བེ་ཊན་ལ་ཡ་དང་བོད་པ་གང་ག་ཡ་རུག་རུག་བྱེད་ས་ཡང་ཤོག་དྲང་པོ་བཤད་ན་ལྷག་དཀར་དེ་དང་སྒོར་གཞས་དེ་ནི་ཆགས་བསྡད་གི་བ་རེད། ད་དེ་ཁ་བྲལ་བཏང་ན་ག་བྱེད་གི། བོད་པ་ཁ་བྲལ་བཏང་ག་བྱེད་གི། སུ་ལ་ཁེ་ཕན་ཡོད་རེད། རྒན་གོ། བོད་པ་ཁ་བྲལ་བཏང་ན་གི་ཁེ་ཕན་སུ་ལ་ཡོད་རེད། རྒྱ་ལ་ཡོད་རེད། བོད་པ་ལ་མེད་རེད། འོ་དེ་ཧ་གོ་དགོས་རེད། ཨ་ནི་སེམས་ཤུགས་ཞེ་པོ་ཡོད་ན་ཤོག་དོ། ལྷག་དཀར་ལ། གཞས་ལྷག་དཀར་ཤོག་དོ། རྐང་པ་དེ་ལག་པ་དེ་ལས་ཡར་བརྐྱང་སྟངས་འགྲིག་མི་འདུག་དེ་ག་ཚོད་ཕར་བཀྱག་གི་རེད། ལྷག་དཀར་ཤོག་དོ། ག་དུས་ནང་བཀྱག་རྒྱུ་མ་ཕྲན་ཕྲན་བཀྱག་གི་རེད་ལོ། དེ་ད་ག་འདྲ་བཀྱག་དགོས་བ་རེད། མེད་ན་ཡ་ག་དུས་བཀྱག་རྒྱུ་ཡོད་མེད་ས་མ་ར། ད་གཅིག་དེ་ཡར་བཀྱག་ན་གཅིག་དེ་མར་བརྐྱང་དགོས་རེད་ལོ། ག་རེ་ལབ་རྒྱུ་ཡོད་ན་གཅིག་ལྷག་དཀར་ཤོག་དོ། ཡོང་ངེས་མི་འདུག་བ། སུ་གཅིག་ལས་ཀ་ལ་མགོ་འཁོར་ནས། འགྲོ་ལ་སྐུལ་རྒྱུག་བསྡད་དོ། ད་ལྟ་བཤད་བསྡད་མཁན་དེ་ཚོ། བསྡད་བ་ད། རིགས་བྱས་ནི་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ད་དུང་བོད་པའི་རིག་གཞུང་རེད་ཅེས་བཤད། སྦལ་པ་སྦལ་པ་འདུག་སྦལ་པ། སྦལ་པ་འདམ་བག་དང་དེ་ག་ཚོད་འཛུལ་དེ་རེད། ཨ་ནི་བྱ་ཁྲུང་ཁྲུང་རྐང་པ་རིང་པོ་ཡོད། ཁྲུང་ཁྲུང་བོད་ཀྱི་འབུ་ཟ་ག་འགྲོ་ཙམ་མ་རྐང་པ་དེ་འཛུལ་སོང་རེད་ད། འདམ་བག་གི། ཨ་ནི་སྦལ་པ་རྒྱལ་མོ་ཞོན་ནོ་ད་དོ་ཁོ་རྐང་པ་གང་ཚ་འདམ་བག་ནང་འཛུལ་འདུག་ལོ་རེད། ཁོ་རང་འདི་བར་དུ་འདམ་བག་ནང་འཛུལ་ནས་གོ་གོ་བསྡད་ཡོད་རེད། འོ་འདི་འདྲ་བོ་བྱེད་ཀྱི་མེད་རེད། སོ་སོ་བོད་སྐད་ནི་མི་ཤེས། བོད་ཡིག་ནི་མི་ཤེས། ད་ལྟ་རིག་གཞུང་འཕྲོ་བརླག་འགྲོ་འདུག་ཟེར། དེ་རིག་གཞུང་འཕྲོ་བརླག་སོ་སོ་འགྲོ་ཚར་ར། དེ་མི་ལ་འགྲོ་འདུག་ག་འདྲ་ལོག་གི་ད། དང་པོ་སོ་སོ་རང་ཉིད་རང་གི་དང་རང་ཉིད་རང་གི་འགན་འཁྱེར་ཟེར་གསུངས་གི་འདུག་འོ་དེ་སོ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 ་འགན་འཁྱེར། དང་པོ་བོད་ཡིག་བོད་སྐད་བོད་རིག་གཞུང་འོ་དེ་སྲུང་སྐྱོབ་བྱས། ཨ་ནི་ག་ལེ་མི་ལོ། སོ་སོ་མ་ར་སང་ས་ཅིག་མི་ཁྱོད་སྟེ་ར་བ་བསྡད་འདུག་མ་ལོ་ཡག་པོ་མེད་རེད། སོ་རུ་མ་ར་སང་ས་བསྡད་ར་མི་ལ་ཁྱོད་སྟེ་ར་བ་བསྡད་ཤག་ཡག་པོ་མ་རེད། ལོ་རྒྱུས་མ་རེད། དང་པོ་སོ་སོ་འདུག་ལུགས་གང་ཚ་ཡ་གན། ངོ་ཚ་ཁྲེལ་གཞུང་ཡོད་ཡ་བྱས། ཨ་ནི་མི་ལ་ཁྱོད་གྱོན་མི་འདུག་ཕུ་ཐུང་ཡ་ཅིག་གོ་ཤ་ལ་ནི་འགྲིག་བ་རེད། འོ་དེ་འདྲ་མ་བྱས་སོ་གི་རེ་བ་ཞུ་གི་ཡོད་དོ། དེ་རིང་རྒྱལ་བའི་སྐུ་ཡི་བླ་གཟའ་ཉིན་ཁ་དེ་ལ། དགོངས་པ་ནི་རྩ་བ་ཉིད་ནས་མ་ཚོམ། འོ་ད་ད་གི་འོ་དེ་ཅི་ནི་ཞུ་ཡ་ཡིན། ཨ་ནི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཁྱད་ཆོས་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཟེར། དངོས་གནས་དྲང་གནས་ཟེར་ཏེ་ཚིག་དེ་དཔེ་མི་སྲིད་པ་དེ་བསམ་བློ་ཡག་པོ་ཞིག་བཏང་ནས་དགེ་བ་ཞིག་བསགས་ན་དཔེ་ཕན་པོ་འདུག་འོ་དེ་ཞུ་ཡ་ཡིན། ང་ནི་དེ་ཡིན་ན་རྟག་པར་འོ་དེ་འདོན་གི་ཡོད་ཟེར་ཞུ་ཡ་ཡིན། ཁ་ཤས་ནི་དེ་འདོན་ཤེས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་ཆེན་པོ་ཞེ་པོ་བྱེད་རེད་བ། རྒྱལ་བ་རིན་པོ་ཆེ་ལ་འོ་ཞལ་འདོན་མང་པོ་བ་དེ་ཚོ་འདོན་ཤེས་ཀྱི་མ་རེད། ཁ་ཤས་ནི་ཅ་ཅང་ཞལ་འདོན་ཡིན་པ་ཧ་གོ་གི་མ་རེད། དད་པ་ཆེན་པོ་ཞེ་པོ་ཡོད་མཁན་བྱས། གང་དེ་དད་པ་ཞེ་པོ་ཡོད་ཟེར་ནས་ཁ་ལ་འཁྱེར་ནས་རྩབ་དགོས་ར་མི་གཞན་པ། དེ་འདྲ་བྱེད་ཆོག་མ་ད། ཨ་རི་ལ་ལས་ཀ་འཚོལ་ག་འགྲོ་ཟེར་མ་རེ་ཟེ་མེན་ཟེར་ཅིག་དགོས་ཀྱི་འདུག་ཨིན་ཇི་སྐད་ལ་དགོངས་དག་རེ་ཟེ་མེན་ཟེར་ནས་འཇོན་ནས་ཡི་གེ། མགྲོན་ཁང་ལས་ཀ་བྱེད་ག་འགྲོ་ཟེར་མ་ང་མགྲོན་ཁང་དེ་ལ་ལས་ཀ་བྱེད་ག་འགྲོ། ད་ཤོག་ཟེར་ནས་བོད་ཀྱི་དྲི་བ་དྲིས་ན་འགྲོ་ཟེར་མ། ཁྱོད་ག་བ་ལས་ཀ་བྱེད་ཟེར། ང་མགྲོན་ཁང་དེ་ལ་ལས་ཀ་བྱེད་ཡིན། འདི་ལས་ཀ་བྱེད་ཡིན་ཟེར་དེ་རིང་དགོས་རེད་ད་ཡི་གེ། འོ་རྒྱལ་བ་རིན་པོ་ཆེ་དེ་ནང་བཞིན་བྱེད་རྒྱུ་མེད་རེད་ད། མགོ་གཙུག་ཏོར་ལ་བཞག་ནས་བོད་མི་ས་ཡ་དྲུག་འོ་ཡ། བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད། འོ་ཡ། བོད་ཀྱི་མཚན་རྟགས་མགོ་ལ་བཞག་ནས་མི་བསྡད། ལས་ཀ་བྱེད་དགོས་ར་མ་གཏོགས་ཅིག་པའི་ལག་པ་ལ་འཁྱེར་ནས་ལས་ཀ་མ་བྱེད། ལོ། དེ་ཚོ་མང་ཆེ་བ་རྒྱལ་བ་རིན་པོ་ཆེ་མགོ་ལ་མ་བཞག་ཅིག་ལག་པ་ལ་འཁྱེར་ནས་འགྲོ་གི་འདུག་འབུ་ཅི་ལི་ནོ་ཅིག་འཁྱེར་ནས་ལས་ཀ་བྱེད་ག་འགྲོ་གི་འདུག་དེ་བྱེད་རྒྱུ་མེད་ད། མི་ད་ག་ཚོད་མི་དེ་འདྲའི་གཞས་བཏང་མཁན་རེད། བྲོ་འཁྲབ་མཁན་རེད། འོ་ཡ། ལྷ་བྲིས་རེད། འོ་དེ་ཡོད་བ། ད་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲའི་དཔེ་ཆ་འཁྲབ་མཁན་རེད་ཡིན་ན་འགྲིག་གོ་རེད། རྒྱལ་བ་རིན་པོ་ཆེ་དད་པ་བཞག་ས་གི་ཡུལ་རེད་ད། ཁོག་པའི་སྙིང་ལྟ་བུའི་མི་ལོག་འདུག་དེ་ཙམ་དབུ་གཙུག་ཏོར་ལ་བཞག་ནས་ལས་ཀ་བྱེད་ག་འགྲོ་དགོས་རེད་མ་གཏོགས་ལག་པ་ལ་འཁྱེར་ནས་ལས་ཀ་བྱེད་ཀྱི་མེད་རེད་ད། འོ་དེ་ཚོ་མང་ཆེ་དེ་བྱེད་ཀྱི་འདུག་ད་ཕྱི་ལུགས་ཞུ་ཐུབ་མི་དགོས་ལས། ད་དེ་ཚོ་དེ་གཅིག་པ་རེད་ད། དཔེ་ཁ་བྲལ་བཏང་། རྒྱལ་བ་རིན་པོ་ཆེ་ཆེད་དུ་ག་རེ་ན་བྱེད་ངེས། རྒྱལ་བ་རིན་པོ་ཆེ་དད་པ་ཞིག་རྒྱལ་བ་རིན་པོ་ཆེ་གི་ཆོལ་ཁ་གསུམ་ཆོས་བརྒྱུད་ལྔ་ཡོངས་རྫོགས་དེ། བོད་རྒྱལ་ཁབ་དེ་གི་ཁོངས་སུ་གཏོགས་པ་གི་ཡོངས་སུ་རྫོགས་པ་གཅིག་སྒྲིལ་བྱེད་ཀྱི་སྐུ་ཚབ་དེ་བཙུགས་མཁན་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་བཙུགས་རྒྱུ་རེད་ད། ཐད་ཀི། འོ་ཡ་དེ། ཆོལ་ཁ་རེ་རེ་ལ་སྔོན་མ་སྤྱི་འཐུས་ལྔ་རེ། ཆོས་ལུགས་རེ་རེ་ལ་སྤྱི་འཐུས་རེ་རེ། དེ་ཡིན་ལ་ཆོལ་ཁ་རེ་རེ་ལ་སྤྱི་འཐུས་གཅིག་རེ། ཆོས་ལུགས་རེ་རེ་ལ་སྤྱི་འཐུས་གཉིས་རེ། ཁ་ཅིག་རེ། བོད་ཕྱི་ནང་གཉིས་ཡོངས་སུ་རྫོགས་པ་གི་སྐུ་ཚབ་མཚོན་ཡས་ཆེད་དུ་བཙུགས་པ་རེད་ད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། འོ་དེ། ད་དེ་བུ་གཞི་ལ་ཁྱེར་ནས་སླེབས་ཀྱི་འདུག་ཕྱི་ལུགས་ཞུ་ཐུབ་མི་དགོས། གང་ཟེར་ན་ངའི་དམིགས་ཡུལ་འགྲུབ་གི་མི་འདུག་ང་གུང་ཁྲན་ཏང་འོག་ལ་འཛུལ་ཡ་ལ་ཁོ་ཚོ་དགག་པ་རྒྱག་གི་འདུག་དེ་ཚོ་མ་ཁོ་ཚོ་དགོས་ཡ་མི་འདུག་ ངས་ཀ་རབ་ཤན་བྱས་ཡ་ལ་ཁོ་ཚོ་བཀག་གི་འདུག་ཁོ་ཚོ་དགོས་ཡ་མི་འདུག་ངས་བྷའི་བན་དི་བྱས་ཡ་ལ་ཁོ་ཚོ་བཀག་གི་འདུག་ང་ཁོ་དགོས་ཡ་མི་འདུག་ད་རྗེ་དཀོན་བསོད་ནམས་རེད་དམ་མ་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་རེད་དམ་མ་རེད་ད། དམིགས་ཡུལ་ག་རེ་རེད། དེ་འདྲ་ངོ་མ་བྱས་ན། ངས་བྷའི་བན་དི་བྱེད་ས་རག་གི་མི་འདུག་གང་ཡིན་ཟེར་ན་ཆོས་ལུགས་ཞུ་གཏུག་རྩོད་རྒྱག་འོང་གི་འདུག་ང་ཚོ་གི་རྐུ་མ་རྒྱག་ས་རག་ས་མ་རེད། ཆོས་ལུགས་ཞུ་གཏུག་ཧ་གོ་ན་རྩོད་རྒྱག་ས་རེད། རེད་བ། ང་ཚོ་ཀྱོག་ཀྱོག་ལས་ཀ་བྱེད་ས་རག་ས་མ་རེད་ད། ཀྲུང་ཧྭ་མིན་གོ་སྤྱི་མཐུན་རྒྱལ་ཁབ་རྒྱ་གུང་ཁྲན་འོག་ལ་འཛུལ་རྒྱུ་རག་ས་མ་རེད་ད། འབྲེལ་བ་བྱེད་ས་ཀུ་ཀུ་སུ་སུ་ལ་རག་ས་མ་རེད་ད། ཆོས་ལུགས་ཞུ་གཏུག་ཧ་གོ་ན་རྩོད་རྒྱག་འོང་ས་རེད་ད། འོ་དེ་ལྟར་འདིར་བ་ད། ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་བརྩི་མཁན་རེད་དམ་མ་རེད། དྲང་བདེན་ལམ་ལ་འགྲོ་མཁན་རེད་དམ་མ་རེད། འོ་ད་ནི། སྔོན་མ་ཡིན་ན་སྐུ་ངོ་གི་ཚ་བོ་ཚ་མོ་གང་ང་ལས་ཀ་གཞན་པ་ལ་མ་རན་བོད་གཞུང་ལ་ཁྲིད་འགྲོ་གོ་ར། སྐུ་ངོ་སུ་ཡིན་ན། སློབ་སྦྱོང་དེ་རྩིས་པ་ལ་བྱེད། ལས་ཀ་དེ་དྲུང་ཡིག་ལ་བྱེད། སློབ་སྦྱོང་དེ་ཨེམ་ཆི་བྱེད། སློབ་སྦྱོང་དེ་ཡན་དེ་ཨེམ་ཆི་དེ། ལས་ཀ་དེ་གཉེན་ཉེ་བྱེད། ཁ་ཅིག་ཅོ་ཅོ་ཨ་ཞང་གི་ཚ་བོ་ར། ཚ་བོ་ད་ཕ་གི་སྐུ་ཅག་ཅིག་སྟོང་པ་ལྷག་ཚ་བོ་ཀོ་ལེ་ཇི་སློབ་གྲྭ་ཐོན་ལས་ཀ་མེད་དེ་འདུག་འགྲོ་གོ་ར། ད་དེ་འབད་བ་མེད་ཨ་བཟོ་སོང་། ད་དེ་མུ་མཐུད་ནས་བྱས་སོང་ན་ད་དེ་སོང་ག་རེ་ཆགས་བསྡད་པ་རེད། ངོ་མ་གོང་མ་བཀའ་ཤག་གིས་ག་རེ་བྱས་པ་རེད། དྲུང་ཡིག་དགོས་ཀྱི་ཡོད་ན་དྲུང་ཡིག་རྐྱང་རྐྱང་སློབ་སྦྱོང་དེ་འདི་ཇོ་གང་ག་ཡ་སྐད་དང་ཡིག་ཚད་དང་མ་གཏོགས་བྷའི་བན་དི་མེད་དོ། དེ་ནང་ཨང་ཀི་ལེན་དགོས་དོ། རྩིས་པ་ཡིན་ན་རྩིས་པ་གང་ག་དེ་བྱེད་དགོས་དོ། སྐུ་ངོ་གང་ག་བི་ལུ་ཆགས་རེད། སྐུ་ངོ་གང་ག་ལ་མཐོང་ལ་ཟེར་སྤུན་ཀྱག་གི་ནང་ཁོངས་ག་འདྲ་ཆགས་རེད་ཟེར་ན་སྐུ་ངོ་གང་ག་གི་བྷའི་བན་དི་བྱེད་འཐེན་ས་མེད་མཁན་ཆགས་རེད་བ། ད་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་འོང་ད། ད་དེ་བྱེད་ཡིན་ཙམ་མ་དེ་འགྲིག་ཤི་མི་འདུག་སྐུ་ངོ་རྣམ་པ་ཚོ་ལ། ཨ་ནི་ད་ཁོག་པ་སྦྱོང་ནས་ཕྱི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ད་དེ་ལ་ཁི་ཁི་ཀ་ར་བ་ད་སེམས་ཅན་ལ་དེ་ཟོག་ལ་བསྡད་སུ་ཅིག་ཆ་ཡ་རེད། མ་ཉག་ས་རེད། ཨ་ལེ་ཅིང་ཁམས་འདྲ་ཅིག་ཁོང་ཁྲོ་ལ་ཆགས་བསྡད་བསྡད་མཁན་ཅིག་རེད་སེམས་ཅན་ལ། དེ་བཙན་བྱོལ་ནང་གི་དེ་འདྲ་བོད་གཞུང་གི་ལས་བྱེད་ར་ག་རེ་གོ་རེ་མང་པོ་ཞིག་དེ་ཕྱི་ནང་གོང་ས་སྐྱབས་མགོན་ཆེན་པོ་དང་དེ་ལ་དེ་ཆོག་ཆོག་ཆགས་བསྡད་བསྡད་ཀྱི་འདུག་བ། དེ་དུ་མ་བཤད་ཤེས་ར་སྤོ་མོ་ཡིན་མོ་བ་དེ་ཚོ་ཆབ་སྲིད་ཅན་ནས་མགོ་མ་ཚོས་མཁན་དེ་ཚོ་ད་ངས་ནི་ཁྲོ་ནི་ཁོང་གི་ཕྱི་ནང་གོང་ས་མཆོག་ཁ་ཧ་ག་སོང་སུ་དེ་ཡིན་ས་རེད་དྲན་བསྡད་དེ་བ་ད། ཁོང་ཚོས་དེ་ཧ་གོ་འདི་ཉག་བསྡད་དེ་བ་དེ་མ་ཅི་ཤེས་བ་རེད། ལས་ཀ་པ་གང་ག་ཁ་ཆུ་ཁ་ལོ་རྐྱང་རྐྱང་རེད། ཆོལ་ཁ་དཀྲུག་ཡ། ཆོས་ལུགས་དཀྲུག་ཡ། ནང་ཁུལ་དཀྲུག་ཡ། ལུང་ཚན་དཀྲུག་ཡ། ཀེམ་ཐོག་ཁ་དང་འོག་དཀྲུག་ཡ། འོག་དང་ཕར་ཕྱོགས་དཀྲུག་ཡ། ངོ་དེ་རྐྱང་རྐྱང་བྱས་ཏེ་ད་ག་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་རེད་པས་མ་རེད་བ། གཞིས་ལུས་རྒྱ་ཆེན་མི་མང་ཞིག་འདིར་མ་ཞིག་དང་གཞིས་ལུས་མ་རྒྱ་ཆེན་མི་མང་གི་དམིགས་ཡུལ་དེ་རེད་པས་མ་རེད་ད། འོ་དེ་རྒན་གོག་རྣམ་པ་ཚོ་དེ་པུ་ར་མ་དཀྲུག་དེ་ངས་འོ་དེ་ཚོ་ར་རྒན་གོག་དེ་ཚོ་ཡིན་མ། སྐུ་ཞིག་དེ་འདྲ་མ་དཀྲུག་རོགས་ཟེར། ད་ང་ཚོ་བོད་པ་ལས་ཀྱི་དོ་རྡོག་རྩ་གཅིག་སྒྲིལ་གྱིས་སོ་སོ་རྒྱལ་ཁབ་སོ་སོ་བདག་དབང་དུ་ཡོང་ཚོ་རྡོག་རྩ་གཅིག་སྒྲིལ་གྱིས་ང་ཚོ་ལན་བྱེད་རོགས་གྱིས། ཁྱོད་རང་ཚོ་འཇོན་ཡོད་མེད་ན་ང་ཚོ་གཅིག་བྱས་འགྲོ་གི་རེད། མི་རབས་གཞན་པ་ཚོ་བྱས་འགྲོ་གི་རེད་ད། ཡིན། དུག་ཅིག་འདུག་དུག་རྩ་ཅིག་འདུག་རྒན་གོག་ཡིན་ལ་མ་རེད། དུག་རྩ་དུག་ཅིག་འདུག་རྒྱུད་པ་རེད། དུག་རྒྱུད་པ་རེད། མ་མཚམས་བཅད་ནས་ད་གཞོན་སྐྱེས་ནང་ལོགས་དེ་དུག་རྒྱུད་པ་དེ་མེད་བྱེད་རོགས་བྱེད་ཟེར་འོ་དེ་ཞུ་ཡ། དུག་རྩ་ཅིག་འདུག་ད་ལྟ་དུག་ཅིག་འདུག་སྔོན་མ་ཡིན་ན་དུག་ལྷ་སོགས་ནས་དུག་སྤྲད་ནས་མི་བསད་ཡ་ཅིག་འདུག་དེ་ཚོ་འདྲ་བོ་ད་ལྟ་ཡིན་ན་སྦུག་ཡིན་ལ་མ་འདུག་དུག་འདྲ་ཁ་ཤས་ཅིག་མ་བཏང་ཡོང་གི་འདུག་དེ་དུག་དེ་བཏང་ཡོང་དེ་ང་ཚོ་འདིར་མ་རྙོག་དྲ་ཆགས་འགྲོ་གི་འདུག་དེ་དུག་དེ་མ་གཏོང་རོགས་ཞེས་ཞུ་ཡ་ཡིན། འོ་དེ་འདྲ་རེད་ད། འོ་གང་ལྟར་ང་ཚོ་གང་ག་ཨ་ནི་སྒོར་གཞས་དེའི་སྐོར་ལ་འོ་དེ་འདྲ་རྩ་བ་ཉིད་ནས་ད་ལྟ་གཞས་དེ་རྒྱ་མི་གཞས་མ་རེད་ད། འོ་ད་དེ་རྒྱ་ནག་གུང་ཁྲན་གྱི་བཟོ་བཞག་རྒྱུ་གི་གཞས་ཅིག་རེད་ལབ་ན་བློ་དགའ་རང་བཙན་དེ་ཉིད་སྐད་འབག་ག་ཤོག་ང་མགོ་དེ་ཟེར་དགོས། ད་ལྟ་ལྷག་དཀར་ནང་ལ་འཁྲབ་བཞག་རྒྱུ་གཞས་དེ་རྒྱ་མི་གུང་ཁྲན་གྱི་རིག་གཞུང་ཚིག་གཅིག་འདུག་ལབ་ཡ་ཞིག་བཤད་ག་ཤོག་དང་། ངས་རྒྱུན་པར་དུ་ཞུ་གཏུབ་བྱ། ཁ་སང་ང་ཚོ་ང་ལྷག་དཀར་རྒྱུན་ལས་མ་རེད་ད། ལྷག་དཀར་ནང་ལ་ང་གཞས་འཁྲབ་ག་འགྲོ་གི་ཡོད། ལྷག་དཀར་སྲུང་བརྩི་ལ་དུས་ཚོད་མེད་ན་མ་ད་དཔེ་དེ་ཧོ་ཐུག་ས་ན་མ་ཤེས་ན་འགྲོ་གི་ཡོད། ཡིན་ན་རྒྱ་གུང་ཁྲན་གྱི་བྱས་བྱས་བྱས་ལ་སྲོག་ཐུག་ས་ན་ངན་ལན་མ་བྱེད་མཁན་མི་བྱེད་ད། གུང་ཁྲན་ཏང་གི་རྗེས་ལ་ཡ་འགྲོ་བ་ལས་ཤི་གིན་ལོག་མཁན་མི་བྱེད་ད། དེ་ཚོ་མ་ཤུན་རྗེས་མ་བྱེད་དུ་འགྲོ་མ་ད། ཁོ་དེ་ཧ་གོ་བ་བྱེད། མ་འོངས་པའི་གཞོན་སྐྱེས་ཚོ་སྐུ་མཁྱེན། གཞོན་སྐྱེས་ང་རང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད། ང་ཚོ་ད་ཁོ་ཚོ་ཡི་གེ་འཛིན་དང་སྔ་མ་ག་རེ་འཛིན་དགོས་ན་འཛིན་གྱི་ཟ་དགོས་ན་ཟ་ཆོག་ད་ང་རང་ཚོ་དེ་མ་ད་རེས་2023ནས་བཟུང་ནས་ང་ཚོ་བོད་མི་རིགས་དེ་ག་འདྲ་བྱེད་དགོས། འཛམ་གླིང་གང་ག་ལ་དཔེ་ཆ་བཞག་ན་སོང་ན་ཡག་པོ་ད། འཛམ་གླིང་གང་ག་ལ་ང་ཚོ་དེ་ལས་ཀ་བྱེད་ག་འགྲོ་དུས་ཙམ་པ་མི་དེ་ཚོ་ལ་སྐད་ཆ་དྲིས། ཁྱོད་ལུང་པ་ག་པ་ལ་ཡིན་ཟེར་རེད། ཁོ་ལུང་པ་དེ་ནས་ཡིན་ཟེར། ཁྱོད་ལུང་པ་ལ་པེ་ཤག་ག་རེ་རེད་ཟེར། ཌོ་ལར་གཅིག་ལ་ག་ཚོད་བསྐུར་དགོས་ཟེར། ད་ང་དཀོན་མཆོག་ཅིག་སེམས་པ་ཁོང་ད་ཁྱོད་ག་ལ་ང་ཊི་བེ་ཊི་ཟེར། ཌོ་ལར་གཅིག་ལ་ཊི་བེ་ཊི་ག་ཚོད་བསྐུར་རེད་ག་ལབ་མེད་མ་རེད། ད་ང་ཚོ་མེད་ཆགས་སོང་རེད། ང་ཚོ་འགན་འཁྱེར་མ་ཐུབ་ནས་ཆགས་སོང་རེད། ད་བོད་པའི་འགན་འཁྱེར་མ་ཐུབ་ནས་ཆགས་སོང་རེད། ད་ལྟ་འགན་འཁྱེར་རྩིས་མི་འདུག་དེ་ཙམ་མ་འོངས་པའི་གཞོན་སྐྱེས་ཚོ་བོད་ལ་ངས་འཛམ་གླིང་མཐོ་སྒང་འདིའི་སྒང་ལ་བོད་པ་ལས་ཞིག་འདུག་དེ་མུ་མཐུད་ནས་བསྡད་ཐུབ་ཡ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་རེད། ཨོ། རྡོག་རྩ་གཅིག་སྒྲིལ་བྱེད་པའི་ཐོག་ནས་བོད་མི་རིགས་ཀྱི་འགན་འཁྱེར་དགོས། འགན་དེ་དྲང་བདེན་རེད། ད་ད་ལྟ་དེ་རྒན་གོག་དེ་ཚོ་བྱེད་སྟངས་འདྲ་བོ་མ་རེད། ད་འགན་འཁྱེར་གྱི་ཡིན་མདོག་མདོག་བྱེད། དཀྲུག་ཤིང་རྐྱང་རྐྱང་ན་མི་ཁ་ལ་མ་ཉན་ལ་དཀྲུག་ཁུ་ཁ་ལ་མ་ཉན་ལ་དཀྲུག་གི་འདུག་ཨ་རི་བོ་ལ་ས་ཐོ་ཡ་མི་ཤེས་ཀྱི་རེད། དེ་ནང་བཞིན་ལག་པ་འཁྱེར་འགྲོ་བསྡད་ཀྱི་མེད་རེད། གང་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཟེར་ཞུ་ཡ་ཡིན། འོ་ཡ། ཨ་ནི་སྒོར་གཞས་དེ་ཚོ་ལ་ཡ། ནོར་འཁྲུལ་རྩ་བ་ཉིད་ནས་མེད་རེད། བོད་རང་གི་སྲོལ་རྒྱུན་གྱི་རིག་གཞུང་རེད་མ་གཏོགས་ཅིག་གི་དེ། འོ་དེ་རྒྱ་གུང་ཁྲན་གྱི་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། འོ་དེ་འགན་འཁྱེར་ནས་དེ་སོང་ཡིན་དུས་ལ་ངས་ཡིན་དུས་ནས་ང་སྐད་འབར་ནས་མི་སྐད་སྦྱིན་པ་དེ་འོ་སྤྲད་ཐུབ་ཟེར་ཞུ་ཡ་ཡིན་དོ། འོ་ང་དེ་ཅིག་ཞུ་ག་ལས་ཡིན། ཡིན་ན་ཡང་རྒྱལ་ཁབ་གཅིག་གི་སྡེ་ཁག་གི་ནང་ལོགས་ལོ་45གི་འགན་འཁྱེར་མཁན་གཡག་ཞོག་དེ་ངེས་ཀྱི་ལོ་ཨ། དེ་གི་རིག་གཞུང་མངའ་སྡེ་གཅིག་གི་རིག་གཞུང་མ་གཏོགས་བདག་པོ་རྒྱག་མི་འདུག་མངའ་སྡེ་གཅིག་གི་རིག་གཞུང་གང་ཟག་བདག་པོ་རྒྱག་མི་འདུག་ཟེར་ཞུ་ཡ་ཡིན། ཕྲག་དོག་རྐྱང་རྐྱང་བྱས་ནས་སྔོན་མ་བོད་ལ་ལྷ་ས་གི་ཟླ་སྒྲིལ་ཟེར་སྐད་གྲགས་ག་ཚོད་ཡོད་རེད། ཆབ་སྲིད་དཀའ་ངལ་འོག་ནས་བཙན་བྱོལ་སླེབས། བཙན་བྱོལ་སླེབས་ཙམ་སྡེ་ཁག་ནང་བཙུགས་རེད། ག་རེ་རྒྱ་སྐད་བཏང་རྒྱ་མི་བཏང་དེ་ལ་ཡང་དེ་ཕུད་ཤག་ག་རེ་བྱས་ཕུད་རེད། སྐད་དང་གཞས་དང་གང་ག་ལག་འཁྱེར་དགོས་མ་རེད། དེ་ཕྲག་དོག་བྱས་ནས་ཕུད་སོང་། ད་དེ་སྡེ་ཁག་ནང་ད་དེ་ནང་བཞིན་བྱེད་དགོས་ད་ལྟ་ལ། སོ་སོ་ལ་འགྲོ་ཡ་མེད་འགྲོ་མི་ཤེས། ཨ་ནི་ལྟོ་གོས་ནི་དེ་ཟ་དགོས་ར། དེ་མི་ཕ་ཤོ་ཅིག་ད་འོང་དུ་ཟ་མ། བོད་ཀྱི་རིག་གཞུང་ཡར་རྒྱས་འགྲོ་ཟེར་ན་དགའ་བ་དགའ་དགོས་མ་རེད་ད། ད་ངས་གོང་ལ་ཤོར་འགྲོ་ས་རེད། ང་ལས་ཀ་ཤོར་འགྲོ་ས་རེད་སོང་ནས་གཉའ་གནོན་བྱུང་འོ་དེ། དེ་གཉའ་གནོན་དེ་མ་བྱེད་རོགས་འོ་དེ་ཞུ་དགོས། ཐུགས་རྗེ་ཆེ། བླ་སྐལ་བཟང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་ནོར་བ་འཁྲུལ་བ་བྱུང་ཡོད་ན་དགོངས་དག་ཐུགས་ཐད་ཞུ་ཡ་ཡིན། གལ་སྲིད་ནོར་ཨ་ནི་ཕན་ཡོན་ཐོགས་ཀྱི་འདུག་ན་སྐད་ཆ་དེ་རེད། ད་ང་ཚོ་སྐད་ཆ་དང་ཕན་ཡོན་ཐོགས་ཀྱི་འདུག་ན་ཨ་མཆོག་ལ་ཉན། སེམས་ལ་བཞག་ཕན་ཡོན་ཐོགས་ཀྱི་མི་འདུག་ན་དགོངས་པ་རྩ་བ་ཉིད་ནས་མ་ཚོམ་ཟེར་ཞུ་ཡ་ཡིན། ངས་ནི་ལྷག་བསམ་རྣམ་དག་བཤད་པའི་སྐད་ཆ་ཡིན། ལྡབ་འཕྲོ་ཡ་ལ་སོགས་པ་དང་ཅི་ཅག་རེ་ཀུ་རེ་དང་ང་ནི་བཤད་ཤེས་མཁན་ཁོ་རང་མེད། ག་རེ་བཤད་པ་ན་རྡོ་ཡོད་འདུག་བཤད་བཞག་མཁན་དེ་རེད། ཕོག་སོང་ན་ནི་དགོངས་དག་ཕོག་རྒྱུ་དང་སོ་སོ་ལ་ནོར་འཁྲུལ་ཡོད་ན་ནི་འགྱུར་བ་བཏང་རོགས་གནང་། ཕོག་ནས་སོ་སོ་ནོར་འཁྲུལ་ཁས་ལེན་མ་བྱས་ཕར་ཕྱོགས་དེ་ལ་དཔེ་ཆོད་ནས་ད་དུང་དགག་པ་མ་རྒྱག་རོགས་ཟེར་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ།